ད་ད་རེས་དེ་ཁྲིད་ཐུང་རྒྱག་ཚར་བ་དེ། ད་རེས་ད་དགུན་ཆོས་ཐེངས་16པའི་སྐབས་ལ་ཁྲིད་ཐུང་རྒྱག་ཚར་ཅིག་གསུང་ཆོས་བྱས་རབས་ཅིག་བྱས་ཙང་ཅིག་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཟེར་དུས་ཙང་ནས་སྒོམ་ཟེར་ཡ་དེ་ལ་ད་སྒོམ་པ་ཉམས་སུ་ལེན་པ། ད་སྒོམ་པ་ཉམས་སུ་ལེན་པ་ཅིག་སྒོམ་ཟེར་ཡ་དེ་ལས་ཅིག་གོ་གར་ཤོག་ཅིག་སྒོམ་པ་མ་ཡིན་གོམས་པ་ཡིན་གསུངས་པ་ནང་བཞིན་པ་རྒྱུད་ལ་གོམས་འདྲིས་བསྟེན་ཡ་གོམས་གཤིས་ཆགས་ཡ་བྱེད་ཡ་དེ་ཅིག་གར་ཤོག་སྒོམ་རྒྱག་སྟངས་རབ་དེ་དེ་ཡིན་པའི་ད་གར་ཤོག་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ནས་ད་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། ད་རེས་འདི་དགུན་ཆོས་ཐེངས་16པའི་སྐབས་ལ་ཡ་ཕྱོགས་གཅིག་ནས་སྔར་གོང་དུ་སོང་ཟིན་པའི་དགུན་ཆོས་ཐེངས་ད་15་དེ་ཚོ་དང་མི་འདྲ་བ་ཅིག་ད་ལོ་ཡང་འགྲན་རྩོད་ཀྱི་རྣམ་པ་རུ་ཅིག་ཡོད་བསྡད་པའི་འདུག་སེ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་འགྲན་རྩོད་ཀྱི་རྣམ་པ་དེ་འདུག་སེ་ཡོད་པ་ཡིན་དུས་ཙང་ནས། དེ་ཁྱེད་རང་ཚོ་དེ་མེག་བཟོ་མཁན་དེ་ཚོ་གོ་ཡོད། དེ་ཁྱེད་རང་ཚོ་ཅིག་སྐོར་ར་རེ་ཅིག་རྒྱག་དགོས་ཟེར། འདི་མཚམས་མཚམས་ཕྱོགས་ཁ་ཤས་ཅིག་ནས་སྐད་ཆེ་རུ་རྒྱག་ཕྱོགས་ཁ་ཤས་ནས་སྐད་ཆུང་རུ་རྒྱག་ཅིག་སྐོར་ར་རེ་ཅིག་རྒྱབ་ཅིག་སོང་དང་། སུ་ཡོད། ད་དེ་རིང་སུ་ཞིག་མཐོང་ཡ་མི་འདུག་གང་རེད་སུ་རེད། དེ་ནས། ད་དེ་ལ་ཡ། ཨོ། དེ་ནས་ཡིན་དུས་ཙང་ནས་ཡང་ཅིག་འགྲན་རྩོད་ཀྱི་རྣམ་པ་རུ་ཕྱིན་པ་ཡིན་དུས་ཙང་ནས་ཡང་ཚང་མ་ལོ་ཅིག་ག་རེ། ཅིག་རྒྱལ་ཁ་ཐོབ་ན་བསམ་པ་རུ། ད་འདི་འདྲས་ཀྱི་ཅིག་དངངས་སྐྲག་དང་། ཅིག་ཡང་ཅིག་ང་རྒྱལ་ཕྲན་བུ་རུ་སྐྱེ་མི་སྲིད་པ་མིན་པ་ཡིན་དུས་ཙང་ནས་ཡང་དེ་འདྲའི་སྐབས་ལ་ཡང་ཅིག་ཁ་ནང་དུ་བསྐོར་ནས་ཅིག་བསམ་བློ་གཏོང་ཡ་དེ་གལ་ཆེན་པོ་ཡིན་པའི་བཟོ་འདྲ་ཞིག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་ཅིག་ཁྲིད་ཐུང་རྒྱག་ས་བྱ་དེ་ཞོར་ཆོས་འདྲ་པོ་ཅིག་མ་ཡིན་པ། ཞོར་ལ་ཡང་ཅིག་ད་གཙོ་བོ་དེ་དེ་རེད་ཟེར་ད་ཟེར་ད། ཞོར་ལ་ཆོས་ཅིག་ཉན་ཟེར་བ་སོགས་དེ་འདྲས་མ་ཡིན་པ། ད་ག་ལྟར་ཅིག་རྟགས་གསལ་གཏོང་ཡ། ཅིག་ཆོས་ར་ཚུགས་ཡ། གསུང་ཆོས་ཉན་ཡ། ད་དེ་གི་དེ་གལ་ཆེ་ཆུང་གཅིག་པ་རུ་བརྩིས་ནས་བྱེད་དགོས་དེ་གལ་ཆེ་པོ་ཞིག་མེད་འགྲོ་བསམ་དྲན་གྱི་འདུག་ད་དེ་གལ་ཆེ་ཆུང་གཅིག་པ་རེད་ཟེར་ཏེ་ང་ཆོས་བཤད་མཁན་གྱི་གང་ཟག་ཁོ་ང་དཔེ་གལ་ཆེན་པོ་ཡིན། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གལ་ཆེ་ཆུང་གཅིག་པ་བྱེད་དགོས་ཡོད་ཟེར་ལབ་དགོས་མ་རེད་ད། ཡིན་ན་ཡང་། ཅིག་ད་ལྟ་དེ་གལ་ཆེ་ཆུང་ཟེར་ཡ་དེ་ཅིག་ཐོས་བསམ་གྱི་ཉམས་ལེན་བྱེད་ཡ་དེ་དང་། ཨ་ནི་སྒོམ་པའི་ཉམས་ལེན་བྱེད་ཡ་ཁ་ནང་དུ་བསྐོར་ནས་ཅིག་ཐོས་པའི་དོན་རྒྱུད་ལ་སྦྱོར་ཐུབ་ཡ་ལ་འབད་རྩོལ་བྱེད་ཡ་དེ་གཉིས་དེ་གལ་ཆེན་པོ་འདུག་དེ་ཚོ་གལ་ཆེན་པོ་གལ་ཆེ་ཆུང་གཅིག་པ་བྱེད་དགོས་འདུག་ད་དེ་ཟེར་བ་རེད། ད་དེ་ལ་ད་ངས་བྱམས་ཆོས་བཏང་ན་དགའ་ས་མ་རེད། དེང་སང་ཆོས་པ་བཟང་པོ་ཡིན་ཟེར་བ་ཚོ་སྔོན་ལ་ཚེ་འདིའི་ལྟོ་རྒྱབ་གཞན་ལ་རག་མ་ལུས་པར་རང་དབང་དུ་འདུས་པ་ཞིག་བྱས་ནས་ཟས་གོས་གཞན་ལ་འཚོལ་མི་དགོས་པ་ཞིག་བྱས། དེ་ནི་ཡུལ་བཟང་པོ་སྡིག་པ་མི་གསོག་པའི་མགོན་ཅིག་ཏུ་འདུག་དེ་ནས་དགེ་སྦྱོར་ཡང་དག་པ་ཞིག་བྱེད་དགོས་བསམ་མཁན་ཤིན་ཏུ་མང་ཞིང་། དེ་ཀ་ལྟར་ལག་ལེན་ལྟར་དུ་བྱེད་མཁན་ཁོ་ནར་གདའ་སྟེ། ཚེ་འདི་ལ་ལྟོ་རྒྱབ་གཞན་ལ་རག་མ་ལུས་པའི་ཐབས། སྒྲུབ་པ་དེ་ལ་མི་ཚེ་རྒྱས། རྒས་པ་དང་མཉམ་དུ་ཆོས་ཡང་དག་ཅིག་རྒས་པ་དང་མཉམ་དུ་ཆོས་ཡང་དག་ཅིག་མ་བྱུང་ཚར་སྙམ་ནས་ཚེ་འདས་ཞེན་མེད་ཀྱི་ཚེ་འདི་པ་བྱེད་མཁན་ཁོ་ནར་སྣང་། ལར་ལྕེ་རེ་རེ་སྙམ་ནས་ཆོས་བྱེད་མཁན་སུ་མི་འདུག་ལར་ཡང་དེང་སང་ཚེ་50ཁ་རལ་བའི་དུས་འདིར་ལོ་50ཐུབ་ན་རབ་པར་གདའ། དེ་ཐུབ་པའི་དབང་དུ་བྱས་ན་ལོ་25ནས་གཉིད་ལ་འགྲོ་བར་གདའ། ད་དེ་ལ་ཁོང་ག་རེ་གསུངས་ཟེར་ན་དེང་སང་50ཁ་རལ་ཟེར་ཡ་དེ་དུས་ཚོད་རེད། ད་50ཁ་རལ་ཟེར་ཡ་དེ་ཁ་ཤས་ཀྱིས་ཁ་རལ་ཟེར་ཡ་དེ་འགྲེལ་བཤད་རྒྱབ་དུས་ཙང་ནས་ཨ་ནི་བས་ལོ་50སོང་ན་རྒན་འཁོགས་ཆགས་འགྲོ་བ་རེད། སོ་ག་རེ་ཁོ་ཁ་ཡི་སོ་དེ་ཚོ་བུད་འགྲོ་བ་རེད། དེ་འདྲ་ཅིག་སེམས་དེ་ད་ངས་ཞེ་དྲག་ཞེ་དྲག་འགྲེལ་བཤད་རྒྱག་ཤེས་མེད། ད་གང་ལྟར་ཡང་ལོ་50ཁ་རལ་གྱི་དུས་ཚོད་འདི་ལ་ཡ་དེ་ནས་ལོ་50ཐམ་པ་ཐོབ་པ་ཡིན་ན་བས་རབ། བས་ཚེ་རིང་བའི་རབ་རབ་ཅིག་རེད་ཤག་ད་འདི་ག་རེ་ཟེར་ན་སྐབས་དེ་དུས་ཙང་བོད་ཀྱི་སྐད་ཆ་བཤད་པ་དང་བོད་ཀྱི་སྐད་ཆ། དེ་ཐུབ་པའི་དབང་དུ་བྱས་པ་ལོ་50ཐམ་པ་ཐོབ་པའི་དབང་དུ་བྱས་པ་ཡིན་ན་ནི། ལོ་25ནི་མི་ཚེའི་ཕྱེད་ཀ་གཉིད་ཡིན་ཙང་ལོ་25ནི་གཉིད་རྐྱང་རྐྱང་ཉལ་བྱས་འགྲོ་བསྡད་ཡོད་རེད། དེ་ཡི་ལྷག་མ་25དེ་ལ་ཅིག་བགོ་བཤའ་ཞིག་བརྒྱབ་པ་ཡིན་ན་ལོ་20མ་རེད་བར་དུ་ནི་བསམ་པས་མི་ཟིན། ཅིག་སོ་སོའི་གི་ཅིག་ག་རེ་ཞུ་ན་ཚོད་ཀྱི་དབང་གིས་ཅིག་རང་དབང་ཐོབ་ཀྱི་མ་རེད། ལོ་20མ་ཟིན་བར་དུ། ད་དེ་ནས་བསམ་པས་ཟིན་པ་དེ་ལོ་5ཡིན། ད་དེ་ནས་བསམ་པས་ཟིན་པ་དེའི་སྒང་ལ་ཡང་ལོ་25བྱས། ལོ་25འི་སྒང་ལ་ཡང་ལྔ་བརྒྱབ་ན་35རུ་བྱུང་བ་རེད། དེ་ནས་ཡིན་དུས་ཙང་ལོ་35དེ་བསམ་པས་ཟིན་པ་དེ་ལོ་5ཡིན། ལྔ་པོའི་བཞི་ཆ་ཟས་སྐོམ་གྱི་གཡེང་། ད་ལོ་5པོ་དེ་གི་བཞི་ཆ་གཅིག་དེ་བཞི་ཆ་ཟེར། ལོ་5པོ་དེ་གི་བའི་ག་རེ་ཞུ་རེད། ད་ནང་ནས་ཨ་ནི་ལོ་4ཙམ་ཅིག་ནི་བའི་ཟས་སྐོམ་གྱི་གཡེང་བས་ཨ་ནི་མི་ཚེ་རྫོགས་འགྲོ་གི་འདུག་ད་དེ་ནས་ལོ་5གི་རྗེས་ལ་ཆོས་བྱེད་དགོས་བསམ་ནས་ཅིག་ཆོས་བྱས་ན་ཡང་ཚེ་འདི་བས་བསྒྲུབས་ནའང་འདྲ། ད་གང་ལྟར་ལོ་5ཆ་ལ་བཞིར་བགོས་པའི་ཆ་གསུམ་ཡོད་པ་དེ་ལ། ད་དུང་དེ་35། 45། ད་45དེ་ལོ་5ཆ་ལ་ཆ་བཞིར་བགོས་པའི་ཆ་གསུམ་པོ་དེ་ཡོད་པ་ལ། ད་ཚེ་འདི་བསྒྲུབས་ན་ཡང་འདྲ། ཆོས་བྱས་ན་ཡང་འདྲ། ད་གང་ལྟར་ལོ་5ཡོད་དུས་ཙང་ནས་ལོ་5དེ་ལ་ཡང་ཆ་བཞི་ལ་བགོས་ནས་ཆ་གསུམ་བགོས་པའི་ཆ་གསུམ་ཡོད་པ་དེ་ལ་དང་པོ་ཚེ་འདིའི་འདུན་མ་ཅིག་སྒྲུབ་ཐུབ་སྟེ། དང་པོ་ཚེ་འདིའི་འདུན་མ་སྒྲུབ་ཐུབ་སྟེ། དེ་ནས་ཕྱི་མའི་འདུན་ག་རེ་ཞུ་ད་ཚེ་འདི་དང་ཕྱི་མ་གཉིས་ཀའི་གི་དོན་དག་གཉིས་ཀ་ཨ་ནི་མཐར་ཐོན་ཐུབ་ཀྱི་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ཚེ་འདི་བློས་མ་ཐོངས་པའི་རིང་ལ་ད་ལྟ་དེ་ག་ཡིན་ཏེ། རྒས་ཁ་དང་ཤི་ཁ་མཁོ་ཟེར། ད་ལྟ་གཞོན་པའི་ཚེ་སྲོག་སྲོག་བསྐྲུན་བྱས་ན་རྒས་ཁ་ལ་ཕན་ཐོགས་ཡིན་ངེས་སྙམ་ནས་བུང་བའི་སྦྲང་རྩི་ཅི་ཙམ་ཞིག་བསགས་ལ་སྦྲང་ཚང་བདག་པོས་ལན་གཅིག་རིལ་གྱིས་བྱིན་ནས་འགྲོ་བར་མི་གདའམ། ང་ཡིས་བསམ་ན། དེ་འདྲ་ཡིན་དུས་ཙང་ནས་ད་ག་ད་ཆོས་བྱ་རེད་པས་རྒས་ཁ་དང་ཤི་ཁ་བྱེད་ཀྱི་ཡིན་ཀྱང་ག་ཟེར་བསྡད་དུས་འདུག་ད་ནང་བཞིན་ཅིག་ནོར་ཅིག་བསགས་པ་ཡིན་ན་ཡང་ཨ་ནི་ཅིག་གཞོན་པའི་ཚེ་ལ་ཡང་ཏོག་ཙམ་བསགས་ཐུབ་ན་རྒས་པའི་ཚེ་ལ་ཡང་ཅིག་ཕན་ཐོགས་ཡོང་གི་རེད་བྱས་བྱས་ཨ་ནི་བསགས་བསྡད་ཀྱི་འདུག་ཡིན་ན་ཡང་དེ་ཕན་པའི་ངེས་པ་ཡོད་མ་རེད། བུང་བ་དེ་ཚོས་སྦྲང་ནོར་བུ་བུང་བ་དེ་ཚོས་སྦྲང་རྩི་ཇི་ཙམ་ཞིག་བསགས་པ་ཡིན་ན་ཡང་ད་མཚམས་མཚམས་མི་དེ་འདྲས་ཡོང་བྱས་ཨ་ནི་ཁོ་སྦྲང་རྩི་རིལ་གྱིས་པའི་ཧྲིལ་པོ་ཁོ་རང་ལེན་ནས་འགྲོ་འདུག་རྒྱུག་འགྲོ་གི་ཡོད་རེད། དེ་ནས་ཡིན་དུས་ཙང་ནས་རང་གིས་ཇི་ཙམ་འབད་པས་བསགས་པ་དེ་མཐར་རང་ལ་དབང་རྒྱུ་ཡོད་མེད་ཐེ་ཚོམ་རེད། ང་ཡིས་བསམ་ན་སྤང་བྱ་འཁོར་བའི་སྡུག་བསྔལ་འདི་ལ་འབྲོས་དགོས་པར་གདའ། སྡུག་བསྔལ་འདི་མྱོང་བས་མགོ་བསྐོར་བའི་ཐབས་ནི་ཚེ་འདི་པའི་བྱ་བ་ལ་ཆགས་པ་འདི་ལེན་པས་ཚེ་འདི་ལ་ཆགས་པ་འདི་སྤང་དགོས་པར་གདའ། འཁོར་བ་སྡུག་བསྔལ་ལས་བྱུང་བའི་འཁོར་བའི་བདེ་བ་ལྟར་སྣང་བ་འདི་ཉ་ལ་ལྕགས་ཀྱུའི་འཛིན་མར་ཤ་བཏགས་པའི་ཟས་དང་འདྲ་གསུངས། བྱས་ཙང་ཁོང་གི་བསམ་ན། པོ་ཏོ་བ་ཁོ་རང་གི་བསམ་པ་ཡིན་ན། འཁོར་བའི་སྡུག་བསྔལ་འདི་ལས་ཡ་ཨ་ནི་བས་ང་ཚོ་སྡུག་བསྔལ་འདི་ལས་སྐྲག་ནས་འཁོར་བའི་སྡུག་བསྔལ་འདི་ལས་འབྲོས་པའི་ཐབས་ཤེས་ཅིག་བྱེད་དགོས་འདུག་ད་གཡོལ་ཐབས་བྱེད་དགོས་འདུག་ད་ཚེ་འདི་གི་བྱ་བ་ལ་ཆགས་པ་ཡིན། ཚེ་འདི་ལ་བྱ་བ་ལ་ཆགས་པ་འདི་སྡུག་བསྔལ་འདི་འཁོར་བའི་སྡུག་བསྔལ་མྱོང་བའི་མྱོང་བའི་ཅིག་མགོ་སྐོར་གྱི་ཐབས་ཤེས་ཅིག་སོ་སོ་མགོ་སྐོར་ཡག་ཐབས་ཤེས་ཅིག་མ་གཏོགས་གང་མ་རེད། ཚེ་འདི་ལ་ཆགས་པ་དེ་ཡིན་གཅིག་མིན་གཅིག་སྤང་དགོས་རེད། ད་འཁོར་བའི་སྡུག་བསྔལ་འདི་ཐར་དགོས་བསམ་ན་ཚེ་འདིའི་ཆགས་པ་སྤང་དགོས་རེད། འཁོར་བའི་སྡུག་བསྔལ་ལས་བྱུང་བའི་འཁོར་བའི་བདེ་བ་ལྟར་སྣང་བ་ཅིག་ཟག་བཅས་ཀྱི་བདེ་བ། འཕྲལ་ལ་བའི་ཅིག་གནས་སྐབས་བདེ་བདེ་འདྲ་བོ་སྣང་བསྡད་ཡ་འདི། འདི་ཚོ་ཚང་མ་ལོ་ཨ་ནི་ཉ་ལ་ལྕགས་ཀྱུའི་རྩེ་མོར་ཤ་བཏགས་པའི་ཟས་དང་གཅིག་པ་རེད། དཔེར་ན་ཉ་ཟིན་པའི་སྐབས་ལ་ཡ་ཉ་ཟིན་ཡག་གི་ཐག་པ་དེའི་རྩེ་མོ་དེ་ལ་ཡ་ལྕགས་ཀྱུ་ཆུང་ཆུང་ཅིག་བཏགས། ལྕགས་ཀྱུ་དེའི་རྩེ་མོ་དེ་ལ་ཡ་ཨ་ནི་ཤ་ཆུང་ཆུང་ཅིག་བཏགས་བྱས། དེ་ནི་ཁོ་ཚོ་ཉ་ཟིན་ཟེར་དུས་ཙང་ན་ཕྱི་རྒྱལ་དེ་ཚོ་ཕྱི་རྒྱལ་ལ་ཡ་སྐྱིད་པོ་གཏོང་ཡག་རེད་གཅིག་རེད། དེ་ནས་ཡིན་དུས་ཙང་ནས། དེ་ནས་མར་ཆུའི་ནང་ལོགས་ལ་ཡ་དེ་མར་ཉ་ཟིན་ཡ་དེ་ཐག་པ་དེ་མར་བཏང་བྱས་པའི་ཆུ་ཚོད་ཆུ་ཚོད་བསྡད་དེ་རེད་བ། དེ་ཁོ་ཏོག་ཙམ་འགུལ་སྐྱོད་རྒྱབ་བྱས་དེ་ནས་ཚུར་ཡར་ཅིག་འཐེན་ཡོང་དུས་ཙང་ནས་ཉ་ཅིག་ཟིན་ཡ་རེད་རེད། བྱས་ཙང་ཉ་དེ་ཁོ་ཕ་གིའི་ཤ་འདྲ་པོ་ཞིག་འདུག་བསམ་གྱི་དེ་ལ་ཆགས་ནས་སླེབས་ཡོང་དུས་ཙང་ནས། ཁོ་དེ་མིད་པའི་ནང་ལོགས་ལ་ཡ་ཤ་དེ་སླེབས་པ་དང་མཉམ་དུ་ལྕགས་ཀྱུ་དེ་མིད་པའི་ནང་ལོགས་ལ་ཡ་སླེབས་ཡོང་དུས་ཙང་ནས། ཨ་ནི་ཁོ་ག་རེ་ཟེར་རེད། ཉ་ཁོ་ཟིན་འགྲོ་གི་རེད་པ། དེ་ག་ནང་བཞིན་འཁོར་བའི་བདེ་བ་ལྟར་སྣང་བ་འདི། ལྕགས་ཀྱུའི་རྩེ་མོར་བཏགས་པའི་ཤ་ཡི་ཟས་དང་གཅིག་པ་རེད། ང་རང་ཚོ་འཁོར་བ་ལ་བློ་འདྲིས་པར་བྱས་པ། འཁོར་བ་ལ་མགོ་བསྐོར་བའི་ཐབས་འདྲ་པོ་ཅིག་རེད། དེ་ནས་ཡིན་དུས་དེ་གི་མགོ་འཁོར་ནས་བསྡད་རྒྱུ་ཡོད་མ་རེད། ལར་དེང་སང་ནི་ཚེ་བློས་བཏང་ཡིན་ཟེར་བའི་རིགས་ཅན་ཅིག་གིས་དང་པོ་བཙུན་པའི་ཕྱེད་ཀ་ཞིག་ཡོད་ན་དེ་བེམ་ཐུག་ཅིག་དང་ཨང་ཀ་ར་ཅིག་བཟོས། སྐྲ་རྣ་བར་སླེབས་པ་ཞིག་རྒྱལ་ཁམས་ཐག་ཏུ་འཁོར། ཨོ་ཁེ། ཨོ་ཁེ་ཟེར། ད་བའི་དོན་དག་ཞིབ་ཞིབ་ཧ་གོ་བྱུང་མདོག་མདོག་རེད་ད། ད་ག་རེ་འདུག་ཟེར་ན། ད་དེང་སང་བའི་ཚེ་བློས་བཏང་བ་ཡིན་ཟེར་མཁན་དེ་ཚོ་ག་རེ་བྱེད་ཀྱི་འདུག་ཟེར་ན། ཨ་ནི་དང་པོ་གྲྭ་པ་ཡིན་པ་བྱས། གྲྭ་པའི་གི་ཅིག་ཆས་རུ་ཡོད་པ་བྱས། ད་དེ་ནས་ཚེ་བློས་བཏང་བ་ཡིན། བྱ་བྲལ་ཡིན་ཟེར་དུས་ག་རེ་བྱེད་ཀྱི་འདུག་ཟེར་ན། ད་ཁོ་ཚོས་གི་ཨ་ནི་བེམ་ཐུག་ཅིག་དང་། བེམ་ཐུག་ཅིག་དུས་ཙང་ནས་ད་དེ་ལ་དུག་ལོག་དང་གཅིག་པ་རེད། ད་དུག་ལོག་ཅིག་དང་ད་དུག་ལོག་ཅིག་ཐེབས་ཆག་རབ་ཅིག་མེད་འགྲོ། དུག་ལོག་ཐེབས་ཆག་རབ་ཅིག་བྱས། ཨང་ཀ་ར་ཅིག་བཟོས། ཨང་ཀ་ར་ཟེར་དུས་ཙང་ནས་ད་ཨང་རག་ཨང་རག་ཟེར་དུས་ཙང་ད་དེང་སང་ཅིག་འདུག་བ་དེ། ཧ་པན་འདྲ་པོ་ཅིག་རེད། ཧ་པན། ཧ་པན་རིགས་ལྔ་དེའི་བཟོ་འདྲ་ཅིག་གང་ཡོད་རེད་པ། དེ་ནས་སྐྲ་རྣ་བ་ལ་མར་སླེབས་པ་ཅིག་བཞག་ནས། ཨེ་ནས་པའི་རྒྱལ་ཁམས་ཐག་ལྟར་བཏགས་ནས་པའི་ལུང་པ་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་ལ་མི་འདྲ་མི་འདྲ་ལ་ཕྱིན་ནས། ཨེ་ནས་མིང་ལ་ཡང་བྱ་བྲལ་ཚེ་འདི་བློས་བཏང་བ་ཡིན་ཟེར་གྱི་འདུག་ད་དེ་འདྲས་ཀྱི་པའི་ཅིག་བྱ་བྲལ་གྱི་སྙན་གྲགས་སྒྲུབ་མཁན་གྱི་ས་སྟེང་གང་ནས་བསྡད་འདུག་སྒྲུབ་མཁན་གྱི་ས་གཞི་ས་ཁ་ས་གཞི་ཁེངས་འདུག་སྟེ། དེ་ཚོས་ཀྱང་ཚེ་བློས་མ་ཐོངས་ནས་བཙུན་པ་བྱས་པའི་ཡོན་ཏན་སོགས་ཆེ་རེ་མེད་པའི་མི་རྩིས་མ་བྱུང་ན། ཨང་ཀ་ར་གྱོན་པ་སོགས་ཐོ་ཅོ་རེ་བྱས་ན་མི་རྩིས་ཨེ་ཡོང་སྙམ་པའི་ཚེ་བློས་མ་ཐོངས་པའི་རྟགས་བསྟན་པར་འདུག་ད་དེ་ཚོ་ཚེ་བློས་ཐོངས་ནས་དེ་དེ་འདྲས་བྱས་པ་མ་རེད། ཁོ་ཚོ་ད་བཙུན་པ་བྱས། རབ་ཏུ་བྱུང་བ་བྱས་ཅིག་བསྡད་དུས་ཙང་ནས། སོ་སོ་ལ་ཡོན་ཏན་ཞེ་དྲག་མ་བྱུང་བ་ཡིན་ཙང་། ཨ་ནི་མི་ཚོས་ཅིག་བརྩི་མཐོང་འདྲ་པོ་ཅིག་བཀུར་སྟི་འདྲ་པོ་ཞེ་དྲག་བྱེད་ཀྱི་ཡོད་མ་རེད། དེ་མ་བྱུང་བ་ཡིན་ཙང་ཨ་ནི་པའི་ཨང་རག་ཅིག་གོན་ནས་ཨ་ནི་པའི་སྤྱོད་པ་རྩིང་པོ་རུ་བྱས་བྱས་བསྡད་པ་ཡིན་ན། ཨ་ནི་མི་ཚོས་ཅིག་གྲུབ་ཐོབ་རེད། ཁོ་པའི་ཅིག་འཁྲུལ་ཞིག་རེད། ཁོ་བྱ་བྲལ་རེད་བྱས་བྱས་དེ་འདྲས་ཅིག་གི་པའི་མཐོང་བཀུར་སྟི་ཨེ་ཡོང་བསམ་ནས་འགྲོ་བསྡད་ཡོད་རེད། བྱས་ཙང་ད་ག་རང་ཚེ་འདི་བློས་མ་ཐོངས་པའི་རྟགས་རེད། དཔེར་ན་ང་ཚོ་ཅིག་དེང་སང་ཅིག་སྤྱིར་བཏང་གྲྭ་པ་དཀྱུས་མ་རེ་བ་ཞིག་བྱས་བྱས་བསྡད་པ་ཡིན་ན། དེ་ལས་དམིགས་བསལ་ཅིག་སོ་སོ་ལ་ཡོན་ཏན་གང་ཡང་མེད་པ་ཡིན་ན། ཨ་ནི་གུས་བཀུར་རུ་ཞེ་དྲག་ཡོང་གི་མེད་པ་ཡིན་ཙང་། ད་ལོ་གསུམ་ཕྱོགས་གསུམ་མཚམས་ལ་ཅིག་བསྡད་ནས། ཨ་ནི་ཅིག་མཚམས་ཐོན་ཚར་དང་བླ་མའི་མིང་རུ་ཅིག་བཀུར་ཡག་ཡོད་དུས་ཙང་། ད་འདི་གི་ཅིག་མི་ཚོས་ཅིག་བླ་མ་བླ་མ་ལགས་ཟེར་ག་བྱས་ཅིག་ག་རེ་ཞུ་གུས་ཞབས་རེ་བྱེད་ཀྱི་ཡོད་པ་ཡིན་ཙང་། དེ་དེ་འདྲས་ཅིག་ཨེ་ཡོང་བསམ་ནས། ཡང་ཁ་ཤས་དེ་ལོ་གསུམ་ཕྱོགས་གསུམ་སྒྲུབ་པ་དང་མཚམས་བསྡད་མཁན་དེ་འདྲས་ཡོང་བསྡད་ཀྱི་ཡོད་ས། ཁ་ནས་པའི་དངོས་སུ་བཤད་མཁན་དེ་འདྲས་ཁ་ཤས་ཡོང་བསྡད་ཀྱི་འདུག་ས། ད་འདུག་སེ་བསྡད་དེ་ནི་ཆོག་ག་མི་འདུག་ཨ་ནི་མཚམས་ལོ་གསུམ་ཕྱོགས་གསུམ་མཚམས་ལ་བསྡད་མར་ཅིག་ཐོན་པ་ཡིན་ན། ཨ་ནི་མི་ཚང་མས་ཅིག་བླ་མ་ལགས་ལབ་ཀྱི་རེད། ཨ་ནི་པའི་ག་རེ་ཞུ་ཕ་གིའི་ག་རེ་ཞུ་སྦྱིན་བདག་ཅིག་ཅིག་ཅིག་འདྲ་ཅིག་གིས་པའི་ཞབས་བརྟན་ལ་ཕེབས་རོགས་གྱིས། མ་གཅིག་ཆོག་འདྲ་ཅིག་གིས་ཞབས་བརྟན་ལ་ཕེབས་རོགས་གྱིས་ལབ་ཀྱི་རེད་ད། ཨ་ནི་དེ་ཡག་པོ་ཡོད་རེད། དེ་འདྲས་ཁ་སང་ནས་བཤད་ཀྱི་འདུག་ཟེར། ལར་སངས་རྒྱས་ཐོབ་པ་ལ་ཚོགས་དཔག་མེད་བསགས་དགོས། ཚོགས་བསགས་པ་ལ་ཡང་བསོད་ནམས་གང་ཆེ་བ་དེ་བསགས་དགོས་པར་འདུག་སྟེ། དེ་ལ་ཁོ་བོས་ནི་ཚོང་ཞིག་བྱེད་པའི་དུས་སུ་ཡང་སྣམ་བུ་ཞིག་ལ་དཔེར་མཚོན་ན། བྲེ་བཞི་ལྔ་ཙམ་གྱི་ཁོང་བརྒྱད་དུ་བཅུག་ནས་མ་ཚོར་བ་ཞིག་བྱས་པ་འདི་བསོད་ནམས་ཆེན་པོ་ཐོབ་སྙམ་ནས་བྱས་པ་ཡིན། དེ་སྐད་བྱས་པ་ལ་ཁ་ཅིག་ཚོང་ཕམ་དྲི་མེད་བྱས་པ་ཡིན་པས། དེ་བས་སྦྱིན་པ་ལ་དགའ་ཟེར་ཏེ། དེ་ཚེ་འདི་པ་ལྟར་ན་ཡིན་ཚོད་དུ་གདའ་སྟེ། འོ་སྐོལ་ཆོས་པ་ལྟར་ན་དྲིན་ལན་དངོས་སུ་མི་འདོད་ཅིང་། ཕ་མས་བུ་ལ་ཕ་མ་རང་རྒྱལ་བ་བས་བུ་རྒྱལ་བ་ལ་དགའ་བ། ཆོས་པ་ལ་རང་རྒྱལ་བ་བས་སེམས་ཅན་གཞན་རྒྱལ་བ་དགའ་བའི་བློ་ཐུན་མོང་མིན་པ་ཞིག་སྐྱེ་དགོས་པར་གདའ། ད་སྤྱིར་བཏང་སངས་རྒྱས་ཐོབ་པ་ལ་བའི་ཚོགས་དཔག་མེད་ཅིག་བསགས་དགོས་རེད། ཚོགས་བསགས་པ་དེ་ཡང་སྔོན་ལ་བའི་བསོད་ནམས་གང་ཆེ་བ། ཅིག་ག་རེ་ཞུ་ཅིག་ཕན་ཡོན་གང་ཆེ་བ་དེ་སྔོན་དུ་བསགས་དགོས་འདུག་དཔེ་ཆ་བཞག་པ་ཡིན་ན། དཔེར་ན་ང་ཚོང་རུ་ཅིག་རྒྱག་ག་བྱས་པ་ཡིན་ན། པོ་ཏོ་བ་ཁོ་རང་ཚོང་རུ་རྒྱག་ག་བྱས་པ་ཡིན་ན། དཔེར་ན་སྣམ་བུ་ཅིག་བཙོང་ག་བྱས་པ་ཡིན་ན་ཟེར་ལ། ད་སྣམ་བུ་ཟེར་མ་རེད། ད་དེ་སྣམ་བུ་ཞིག་ད་ཧ་གོ་ཟེར་མ་རེད་པ། ད་ ད་དཔེར་ན་ཅིག་དཔེར་ན་ཅ་ལག་དཔེར་ན་ག་རེ་རེད། ག་རེ་རེད། ཆུ་ཚོད་འདྲ་བོ་ཅིག་བཙོང་ཁ་བྱས་པ་ཡིན་ན། ཆུ་ཚོད་དེ་ལ་ཡ་དེ་ནས་ག་རེ་རེད། སྒོར་མོ་ད་དཔེར་ན་100་ཙམ་བྱིན་ཁ་བྱས་པ་ཡིན་ན། ཨ་ནི་དེ་སྒོར་མོ་100་ཙམ་ཡིན་དུས་ཙང་ནས། ཨ་ནི་སྒོར་མོ་100་གོ་མ་རྩ་རབ་དེ་སྒོར་མོ་100་ཡིན་པ་བྱས། ད་མི་གཞན་དག་ལ་ཡ་ཅིག་བཙོང་ན། ཨ་ནི་ཁོང་གིས་ག་རེ་བྱས་བཙོང་གི་ཡིན་ཟེར་ན། སྒོར་མོ་30 40་བྱས་བྱས་བཙོང་གི་ཡིན། ད་ག་ད་སྒོར་མོ་བས་ག་ཚོད་རེད། ད་30 40་ཟེར་མ་རེད། ད་ག་ད་ཕར་ཕྱོགས་དེ་ལ་ཁེ་བཟང་ཆེ་ཡོད་པ། སོ་སོ་ལ་བས་གྱོང་ཆེ་ཡོད་པ་རེད་བྱས་བྱས། ད་མདོར་ན་དེ་འདྲས་བྱས་བྱས་བཙོང་གི་ཡིན། དེ་འདྲས་བྱས་བྱས་བཙོང་པ་ཡིན་ན་མི་ཁ་ཤས་ཀྱིས་ཨ་ནི་ཁྱོད་རང་བས་ཚོང་ཕམ་པ་རེད། ད་དེ་ལ་བས་ཁྱོད་རང་གང་གང་བས་ཁེ་བཟང་གང་གང་ཡོད་མ་རེད། དེ་ལས་པ་མི་གཞན་དག་སྤྲད་བཞག་གི་རེད། དེ་ལས་ཚོང་བརྒྱབ་པ་ལས་མི་གཞན་དག་སྤྲད་བཞག་གི་རེད་ལབ་གི་འདུག་ཚེ་འདི་པ་སྒྲུབ་མཁན་ཞིག་ཡིན་པ་ཡིན་ན་ད་ཕལ་ཆེར་ཁོ་རང་ཚོས་བཤད་པ་ནང་བཞིན་དེ་འདྲ་བྱེད་དགོས་ཡོད་ས་རེད། ཡིན་ན་ཡང་ང་ཚོ་ཆོས་པ་ཅིག་ཡིན་པ་ཡིན་ཙང་། དྲིན་ལ་ལན་མི་འདོད་པ་ཡིན། དྲིན་ལ་ལན་མི་འདོད་པ་ཡིན། དྲིན་ལ་ལན་ཟེར་དུས་ཙང་ནས་ཕར་ཕན་བཏགས་པ་དེ་ལ་མི་གཞན་དག་གི་ཚུལ་དེ་ལ་ཡང་བས་ལན་བཟང་པོ་རེ་དྲིན་ལན་བཟང་པོ་ཅིག་སློག་ཨེ་ཡོང་སྙམ་དེ་འདྲས་ཀྱི་རེ་སྒུག་བྱེད་ཀྱི་བསྡད་ཡོད་མ་རེད། དཔེར་ན་ཕ་མས་ཀྱི་ཕ་མ་བཟང་པོ་ཅིག་ཡིན་པ་ཡིན་ན། དེའི་གི་ཨ་ནི་ཕ་མ་རང་ཉིད་རྒྱལ་བ་ལས་བུ་རྒྱལ་བ་དགའ་བ་བྱེད་པ་ནང་བཞིན། ཆོས་པ་བཟང་པོ་ཅིག་ཡིན་པ་ཡིན་ན་རང་རྒྱལ་བ་ལས་སེམས་ཅན་གཞན་དགའ་བ་བྱེད་པ། སེམས་ཅན་གཞན་རྒྱལ་བ་ལ་དགའ་བ་བྱེད། དེ་འདྲས་ཀྱི་ཅིག་སེམས་ཅན་གཞན་དགའ་བ་ལ་དགའ་བའི་བློ་ཐུན་མོང་མ་ཡིན་པ་ཞིག་རྒྱུད་ལ་སྐྱེ་དགོས་རེད་གསུངས། རང་སྐྱིད་པ་ལས་གཞན་སྐྱིད་པའི་བློ་སྐྱེ་བ་འདི་ལ་ཡང་སེམས་ཅན་དགྲ་གཉེན་མེད་པ་ཐམས་ཅད་ལ་དེ་ལྟར་སྐྱེ་དགོས་པ་ཡིན། ད་དེ་འདྲ་བའི་གི་བློ་དེ་ཡང་བས་རང་གི་གཉེན་ལ་དེ་ལྟ་བུའི་བློ་སྐྱེ་བ་ཙམ་དུ་མ་ཟད་པས་རང་ལ་སྡང་བའི་དགྲ་བོ་དེ་ལ་ཡང་དེ་ལྟ་བུའི་ད་དགྲ་གཉེན་དབྱེར་མེད་ཀྱི་བློ། རང་གི་དགྲ་བོ་དེ་རྒྱལ་ན་དགའ་བའི་བློ་དེ་འདྲ་ཅིག་སྐྱེ་དགོས་རེད་གསུངས། དེ་མ་སྐྱེས་ན་སངས་རྒྱས་ཐོབ་པའི་ཐབས་ཡོད་རེད་ཤི། དེ་འདྲ་བའི་གི་བློ་དགྲ་གཉེན་དབྱེར་མེད་ཀྱི་བློ་ཅིག་མ་སྐྱེས་ན་སངས་རྒྱས་ཐོབ་པའི་ཐབས་མེད་པ། ཐག་ཆོད་རེད་དང་མནའ་སྐྱེལ་ས། ཡོད་རེད་ཤི་ཟེར་དེ་མནའ་སྐྱེལ་བའི་སྐད་ཆ་རེད་ད། དེང་སང་རེ་བྱས་ན་དཀོན་མཆོག་གསུམ་ཟེར་ལབ་ཀྱི་ཡོད་རེད་ད། ཇོ་བོ་རིན་པོ་ཆེ་ཟེར་འདྲ་མི་འདྲ་བཤད་ཀྱི་ཡོད་རེད་པ། ད་དེའི་གི་ཚབ་རེད་བྱས། དེ་འདྲ་བའི་བློ་མ་སྐྱེས་ན། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་ཅེས་ཚད་མེད་བཞི་བསྒོམ་པ་གལ་ཆེ་ཀྱང་འཆིང་བ་བརླིང་བ་དང་རླུང་ལ་གཡབ་པ་ལྟར་རྒྱབ་གནོན་ཡིན། འཆིང་བ་བརླིང་བ་དང་འཆིང་བ་བརླིང་བ་དང་རླུང་ལ་གཡབ་པ་ལྟར་རྒྱབ་གནོན་ཡིན། སངས་རྒྱས་ཐོབ་པར་བྱེད་པ་ལ་སེམས་ཅན་ལ་ཕན་པར་གྱུར་ན། ལོངས་སྤྱོད་ལྟ་ཅི་སྨོས་གསོད་ཀྱང་གཏོང་དགོས་ན། ཚོང་ཁེ་རེ་ཙམ་ཕམ་པ་ལས་ཉིན་ཞག་འགའ་རེ་ལ་མི་ཡོང་བའི་ཆོས་པ་དེས་གཞན་ལ་ཕན་པར་ག་ལ་ནུས། ད་ག་མདོར་ན་འོ་རེད་ད། དེ་འདྲ་བའི་རིགས་དེ་ལ་མིང་བླ་མ་དང་སློབ་དཔོན་མཁན་པོ་དང་ཆོས་རྗེ་སོགས་མིང་ཅི་ལྟར་དུ་བཏགས་ཀྱང་གསོབ་ཀྱི་འཁྲུལ་འཁོར་རང་བསླུ་བའི་རྫུན་མ་གཉིས་ཕུང་གི་མི་ཆེན། མདོར་ན་མེ་ཡི་ཕུང་པོ་རྩྭས་བཀབ་པ་དང་ཁྱི་ལུས་དར་གྱིས་བཏུམས་པ་ཡིན་གསུངས། དེ་འདྲའི་མི་རིགས་འཕྲལ་གང་རང་རྒྱལ་བ་འདྲ་ཡོད་དེ་ཕུགས་ཁོ་རང་ཕུང་པོ་ཡིན་ཏེ། དཔེར་ན་ཡུལ་གྲོང་གཅིག་གིས་སྐྱག་རྫུན་བསགས་ནས་གཏོར་བཤིག་བཏང་བ་ལ་གཞན་གྱིས་ཀྱང་ཁོང་གིས་དགེ་བ་ཆེན་པོ་བྱས་ཟེར། ཁོ་རང་གིས་ཀྱང་བྱས་བསམ་ནས་ངས་ཟ་རྒྱུ་བསགས་པ་འདི་ཆོས་ཕྱོགས་མིན་པ་བཏང་མ་མྱོང་། ད་ཡང་མི་གཏོང་ཟེར་ནས་ངོ་གཤིན་རྗེ་ཁྲོ་ཆུ་དུག་སྡོང་གི་ལྟར་ཡུལ་ཆེན་པོ་བཙོངས་ནས། ཡུལ་དང་དགོན་པ་འདུས་པ་རེ་རེ་བསྡད་ནས་ཟོང་མོས་དུས་ཉོ། དཀོན་དུས་འཚོང་བར་བྱེད། དེ་ཡང་མི་ཡི་ཡུལ་དེར་གོང་ཐང་དང་བྲལ་ཚད་གསང་ཚད་ལ་མི་བྱེད་པར་རང་རེའི་ཞེ་འདོད་མ་གྲུབ་པར་བསྒྲུབས་ནས་གཞན་དབང་མེད་དུས་སེམས་མི་དགའ་ལྷང་ངེ་བ་རེ་མ་ཐུབ་ཀྱི་བར་དུ་མི་ཤི་ཁའི་རིག་པ་དང་ཅི་དྲག་གང་དྲག་ལ་བརྟེན་ནས་བྱེད་དོ། མི་ལ་དབང་མེད་དང་རྔན་ཆེན་དེ་གཅོག་ཐུབ་ན་ཆོས་པ་ཡིན་ཟེར་བ་ལ་ལས་དེ་ལ་གྲུབ་རྟགས་ཡིན་པ་སྐད་ཀྱང་ཟེར་འདུག་ལར་གྱིས་ནི་ཚོགས་གསོག་ལུགས་ལ་བྱེད་ལུགས་མི་འདྲ་བ་གཅིག་དང་གཉིས་ལ་ནི་མིན། བྱེད་ལུགས་དེ་འདྲ་མི་གཅིག་དང་གཉིས་ལ་ནི་མིན། ཕྱོགས་བཅུའི་མགྲོན་པོ་ཐམས་ཅད་ལ་བྱས་པས་འདི་མ་བཟང་། དེ་ཡང་ཉིན་གཅིག་དང་ཟླ་བ་གཅིག་ཏུ་བྱས་པ་ནི་མིན། མི་ཚེ་ཧྲིལ་པོ་དེ་ལ་སྐྱེལ་འདུག་སྟེ། དེས་ན་དགེ་བ་ནང་མ་རེ་ལ་དགེ་འདུན་པའི་སྡེ་ཞིག་ལ་བྱ་རྒོད་ཙམ་ཞིག་བྱས་ན་བློ་བདེ་བ་སྐྱེ། བྱས་འདུག་སྟེ། ནང་མ་གཅིག་ལ་དགེ་འདུན་ལ་བྱ་རྒོད་དང་ཚར་ཙམ་བཏང་བའི་དགེ་བས་གར་ཡང་མི་སླེབས། སྡིག་པ་ཚེ་ཧྲིལ་པོ་ལ་བྱས་པ་འདི་ལ་བློ་མ་བདེ་བ་སྐད་ཅིག་ཀྱང་མི་ཡོང་བ་འདི་ཚོ་ལ་ཅི་འདྲ་བའི་སེམས་ཤིག་ཡོད་ན་གསུངས། ད་གང་ལྟར་ཡང་མདོར་ན་སོང་ད། དགེ་བ་ནང་མ་རེ་ལ། དཔེར་ན་ནང་མ་རེ་ལ། དཔེར་ན་ཉི་མ་རེ་ལ། ད་ཉི་མ་རེ་ལ་དགེ་འདུན་གྱི་སྡེ་གཅིག་ལ་ཡ་མང་ཇ་ཅིག་བཏང་བ་ཡིན་ན། ད་དེ་གི་ད་པའི་ངས་དེ་རིང་པའི་དགེ་འདུན་ལ་མང་ཇ་བཏང་བཞིན་ཡོད་ཟེར་བྱས་བློ་བདེ་པོ་བྱས་བྱས་བློ་བདེ་བའི་གི་སྐད་ཆ་བཤད་ནས་བསྡད་འདུག་ཉི་མ་གཅིག་ལ་དགེ་འདུན་ལ་དེ་ནས་པའི་བྱ་རྒོད་དང་། དེ་ནས་ཚ་ར་བཏང་པ་ཙམ་ཞིག་གིས། ད་མང་ཇ་དང་ཚ་ར་བཏང་པ་ཙམ་ཞིག་གིས་དགེ་བ་དེ། ད་དགེ་བ་དེ་པའི་ཆུང་དྲགས་རེད། དེ་ཆུང་དྲགས་པའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན། སོ་སོའི་གི་སྡིག་པ་དེ་ཨ་ནི་ཚེ་ཧྲིལ་པོ་ལ་བྱས། དེ་ལ་བློ་མི་བདེ་བ་སྐད་ཅིག་ཀྱང་མི་ཡོང་བ། ཨ་ནི་དགེ་བ་གཅིག་ཞོགས་པ་གཅིག་ལ་ཉི་མ་གཅིག་ལ་ཡ་ཨ་ནི་སྔ་དྲོ་གཅིག་ལ་དགེ་འདུན་ལ་མང་ཇ་ཞིག་བཏང་པ་ཙམ་ཞིག་གིས་དགེ་བ་དེ་དཔེ་མེད་ཅིག་བསྒྲུབས་ཡོད་བསམ་བྱས་བློ་བདེ་པོར་བྱས་བྱས་བསྡད་བསྡད་ག་བྱས། མི་དགེ་བ་ཨ་ནི་ཚེ་ཧྲིལ་པོ་ལ་མི་དགེ་བ་བསྒྲུབས་བསྡད་པ་དེ་ལ་བློ་མི་བདེ་བ་སྐད་ཅིག་ཀྱང་མི་ཡོང་བ་བྱས། དེ་འདྲ་བ་དེ་ཆོ་ག་རེ་རེད་ད། ཅི་འདྲ་བའི་གདེང་ཞིག་ཡོད་ན་བསམ། ཆོས་རྗེ་དང་གྲུབ་ཐོབ་དང་རྗེ་བཙུན་དང་ཐམས་ཅད་མཁྱེན་པ་དང་སྐུ་སྐྱེ་རིན་པོ་ཆེ་དང་སྤྲུལ་པའི་སྐུ་དང་རྒྱལ་བའི་དབང་པོ་དང་བྱ་བཏང་ཆེན་པོ་དང་མཚུངས་མེད་ཆོས་རྗེ་དང་ཀུན་སྤངས་ཆོས་རྗེ་དང་རབ་འབྱམས་ཆོས་རྗེ་དང་ཀུན་མཁྱེན་སྨྲ་བའི་དབང་པོ་དང་སྟོང་ལྡན་ཆེན་པོ་དང་པཎ་ཆེན་འབུམ་ཕྲག་བརྒྱ་པ་ལ་སོགས་པའི་མིང་བཏགས་པའི་ཆོས་པ་འདི་རྣམས། བདེན་ཞེན་དང་འདོད་པ་ཆེ་ལུགས་དེའི་དབང་དུ་གསུངས་ལུགས་འདི་ལ་སྡིག་པ་རང་བཞིན་མེད་པ་དབུ་མའི་དོན་རྒྱུད་ལ་ཆགས་ནས་གྲོལ་བ་ལྟ་ཅི་སྨོས། སྡིག་པའི་རྣམ་སྨིན་ཚེ་ཕྱི་མ་ངན་སོང་གསུམ་དུ་སྐྱེ་བ་ཡང་མ་ཐོས། ཐོས་ཀྱང་མ་བསམ། དེས་ན་ཚེ་འདི་ལ་གཏམ་ངན་བདེ་སྡུག་ལ་མ་འཛེམ་པར་ནོར་བུམ་པ་རེ་དང་གནས་གཞི་རེ་ཡོང་ཡོང་འདྲ་ན་ལུས་སྲོག་ཐམས་ཅད་ཐེད་ལ་བོར་ནུས་པ་འདི་རྣམས་སྙིང་རྗེ་སྐྱེ་བའི་གནས་སུ་གདའ་སྟེ། སྡུག་བསྔལ་གྱི་འབྲས་བུ་ཆེན་པོ་སྒྲུབ་བཞིན་པའི་རྒྱུ་ལ་གནས་པ་མཐར་ཐུག་པ་དེ་ཡིན་པར་འདུག་ད་ག་ད་མིང་རྫིག་པོ་བཤད་ན་མ་བཤད། ད་དེ་ཚོ་མིང་བཏགས་བཞག་ན། ད་ག་ད་མིང་ཆེན་པོ་དེ་ཚོ་ག་རེ་ཟ་དེ། པཎ་ཆེན། ད་དེ་ཚོ་བཤད་མེད། པཎ་ཆེན་འབུམ་ཕྲག་བརྒྱ་པ་ཟེར་དུས་ཙང་འདིའི་ནང་ནས་འཕྲོས་ནས་ཅིག་སྐད་ཆ་བཤད་པ་ཡིན་ན། ད་འདིའི་ནང་ལ་ད་གོ་ག་རེ་ཞུ་མ་བཀའ་བརྒྱུད་རུ་བཏང་ན་འདུག་ཡིན་ནའི་དེ་ནས་འཕྲོས་ཅིག་སྐད་ཆ་བཤད་པ་ཡིན་ན། སྐྱེ་བ་སྔ་མོ་དེ་ནས་པཎ་ཆེན་འབུམ་ཕྲག་བརྒྱ་པ་ཟེར་རོ། དེ་འདྲས་པཎ་ཆེན་ཅིག་ཡོད་པ་འབུམ་ཕྲག་ག་རེ་གོ། པཎ་ཆེན་འབུམ་ཕྲག་གསུམ་པ་ཟེར་མཁན་དེ་འདྲས་ས་སྐྱ་པར་དེ་འདྲས་ཡོང་དེ་གི་ས་སྐྱ་པ་ཡིན་ཟེར་ཡོད་པ། ས་སྐྱ་ད་བཀའ་གདམས་པ་ས་སྐྱ་པ་ད་དེ་བྱས་ནས། ཞྭ་དམར་དྲུག་པ་ཆོས་ཀྱི་དབང་ཕྱུག་སྐབས་ལ་ཡ། ཀམ་ཚང་ལ་ཡ་དེ་ནས་ཤེར་ཕྱིན་སྟོང་ཕྲག་བརྒྱ་པ། དེ་འདྲའི་བློ་ལ་ཡོད་མཁན་གྱི་དེ་ནས་འབུམ་རམས་པ་བཞུགས་འདུག་བ། དེ་ཚོ་ལ་འབུམ་རམས་པ་དེ་འདྲས་པའི་ལྔ་དྲུག་ཡོད་ས་རེད། སྐབས་དེ་དུས་ས་ནས་ཞྭ་དམར་དྲུག་པ་ཆོས་ཀྱི་དབང་ཕྱུག་གི་སྐབས་ལ་ཡ་ཨ་ནི་ཅིག་ཀམ་ཚང་གི་གྲྭ་ས་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་ཤེར་ཕྱིན་སྟོང་ཕྲག་བརྒྱ་པ་འབུམ། རྒྱལ་བའི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འབུམ་རྒྱས་པ་བློ་ལ་ཡོད་མཁན་གྱི་བཤེས་གཉེན་ལྔ་དྲུག་དེ་འདྲ་ཡོད་པ་འདྲ། དེ་འདྲ་ཡོད་པ་དང་དེ་ཚོའི་གི་མཚན་རེ་རེ་བཞིན་དུ་དེ་ནས་ག་རེ་རེད། ཀརྨ་ཆགས་མེད་ཀྱིས་སྨོས་བཞག་པ་དེ་འདྲས་འདུག་ད་གང་ལྟར་དེ་ད་ག་ནང་བཞིན། དེ་ནས་ཞྭ་དམར་དྲུག་པ་ཆོས་ཀྱི་དབང་ཕྱུག་གིས་བྱམས་ཆོས་སྡེ་ལྔ་ལ་རྩལ་འདོན་མཛད་པ་ཡིན་དུས་ཙང་ནས་ཡང་བྱམས་ཆོས་རབ་འབྱམས་པ་དེ་འདྲས་ཡང་ཡོད་རེད། བྱམས་ཆོས་རང་ལ་ཡང་ཨ་ནི་ཐོས་བསམ་བྱས་ནས་ཨ་ནི་དེ་གི་བེར་གྲྭ་སྐོར་བྱེད་ཀྱི་མེད་འགྲོ། ད་གང་ལྟར་དེ་འདྲས་བྱས་ནས་དེ་འདྲས་ཀྱི་བྱམས་ཆོས་རབ་འབྱམས་པ་དེ་འདྲས་ཡིན་ན་ཡང་མང་པོ་ཡོད་རེད་གསུང་གི་འདུག་དེའི་དབང་དུ་འདི་མཐོང་ཞིང་ཁོ་བོ་མི་རྒན་ང་རྒན་ཞིང་སྐྱིད་པར་འདུག་སྟེ་ཟེར། ད་ཁོང་མི་རྒན་པོ་ཏོ་བ་ང་ཟེར། ད་རྒས་ནས་རྒས་ཤིང་རྒས་ཤིང་སྐྱིད་པར་སྐྱིད་པར་འགྲོ་གི་འདུག་ག་རེ་ཟེར་ན་གནས་གཞི་ཡང་འཛིན་མི་དགོས། གནས་དང་པའི་གཞི་ག་རེ་ཟེར་དགོན་པ་དེ་ཚོ་འཛིན་མི་དགོས། བོགས་ཡང་བསྡུ་མི་དགོས། ཁས་ལེན་དམ་གསུམ་བྱེད་མི་དགོས། དབྱར་དགུན་འགྲུལ་གསུམ་ཡང་བྱེད་མི་དགོས། དབྱར་བསྡད་ཡག་དང་དཀྱིལ་བསྡད་ཡག་དང་ཡང་ཡར་འགྲོ་མར་འགྲོ་བྱེད་མི་དགོས། གཏོང་སྤྱོད་འཕེལ་གསུམ་ཡང་བྱེད་མི་དགོས། ཡིག་བསྐུར་གཏམ་གསུམ་ཡང་བཏང་མི་དགོས། ཡི་གེ་ཕར་བསྐུར་ཚུར་བསྐུར་དེ་ནས་སྐད་ཆ་ཕར་བཤད་ཚུར་བཤད་བྱེད་མི་དགོས། ངོ་འཛིན་སོ་ནམ་ཀྱང་བྱེད་མི་དགོས། ཁ་གསོ་ངོ་ལེགས་ཀྱང་བྱེད་མི་དགོས། ཁ་གསོ་ངོ་ལེགས་ཟེར་དུས་རྒྱུན་སྐད་ཆ་བཤད་སྟངས་འདི་ཡིན་ཟེར་བ། ནས་ཁ་བ་བཟོ་ལྟ་བཟོས་ནས་པའི་སྐད་ཆ་སྙིང་རྗེ་བོ་དེ་ནས་བ་བཤད། ངོ་དེ་ཚོ་གདོང་པ་འཛུམ་འཛུམ་དེ་བྱ་བྱེད་བྱས་ན་བྱེད་མ་སོང་། གསོག་སྒྲུབ་འབུལ་སྐྱེལ་ཀྱང་གཏོང་མི་དགོས། གཡོག་འཁོར་གནས་གཞི་ཡང་གསོ་མི་དགོས། ཁ་ལས་གསར་གསོ་རྙིང་གསོ་ཡང་བྱེད་མི་དགོས། མི་དགོས་པ་འདི་ཡང་མ་བསྒྲུབས་ནས་བསྐྱུར་བ་མིན་ཏེ། ད་དེ་མི་དགོས་པ་དེ་ཚོ་ དེ། གང་དགོས་དེ་ཚོ་མི་དགོས་པ་དེ་ཚོ་ངས་མ་འགྲུབ་ནས་གཡུག་བཞག་པ་མ་རེད། འགྲུབ་ད་འགྲུབ་ས་རེད་དེ། དེ་དགོས་པ་མི་འདུག་བསམ་དེ་ནས་མ་འགྲུབ་པ་ཡིན། འགྲུབ་ཀྱང་དགོས་མེད་དུ་གོ་བ་ཡིན། དཔེར་ན་རྗེ་བཙུན་མི་ལའི་མགུར་ལས། གདུགས་ཡ་ཐོག་གསེར་གྱི་བུམ་ཆུང་དང་གཅིག་ཅེས་སོགས་བསྒྲུབས་ན་ཁོ་བོས་ཀྱང་འགྲུབ་ཚོད་དུ་གདའ་སྟེ། དེ་བས་ཀྱང་ཆོས་བརྒྱད་སྤོང་ཞིང་སྤྱད་པ་དེ་དོན་ལ་གནས་པ་ཡིན། ད་ལྟ་སྡེ་དགོན་གཅིག་ཏུ་ཕྱིན་ནས་ཁྱེད་ཀྱིས་འདི་ལ་གང་ཟག་བཟང་པོ་སུ་རེད་ཅི་འདྲ་བཞུགས་བྱས་པས་འགའ་རེ་ཡོད་ཟེར། ད་དེ་དེང་སང་སྡེ་དང་དགོན་པ་གཅིག་ནང་ཕྱིན་པ་ཡིན་ན། ཨོ་ད་ཁྱེད་རང་ཚོ་འདི་ལ་ཡ་གཅིག་བླ་མ་བཟང་པོ་རུ་གཅིག་མི་བཟང་པོ་རུ་སུ་ཡོད་རེད། ག་འདྲས་རེད་འདི་འདྲ་བཞུགས་ཡོད་རེད་སྐད་ཆ་དྲིས་པ་ཡིན་ན། ཨོ་ཁ་ཤས་ཡོད་རེད་ཟེར་ལབ་འདུག་ག་འདྲས་འདྲ་འདི་འདྲས་ཡོད་རེད་སྐད་ཆ་དྲིས་དུས་ས། འཆི་བ་སྙིང་ནས་དྲན་ནས་ཚེ་འདི་ལ་བློ་ལོག་པ་འདི་འདྲ་ཡོད་ཟེར་བ་སུ་མི་འདུག་དེ་འདྲའི་འཆི་བ་སྙིང་ནས་དྲན་ཚེ་འདི་བློ་ལོག་པ་ཡིན་ཟེར་དེ་འདྲས་སུ་མི་འདུག་སྡེ་དགོན་འདི་ན་ཆོས་བརྒྱད་གསེར་གཡུ་དང་རྟ་ཕྱུགས་དང་། ཞིང་གཞིས་དང་འཁོར་གཡོག་དང་ལོངས་སྤྱོད་འདི་འདྲ་ཙམ་འཛིན་པའི་གང་ཟག་སྡེ་དགོན་འདིའི་སྲོག་ཤིང་བྱས་པ་འདི་སྐད་བྱ་བ་དང་འདི་ཞེས་བྱ་བའི་གང་ཟག་བཟང་པོ་ཡོད་ལབ་ཀྱི་འདུག་ད་ག་ལ་ད་འོ་བླ་མ་ཅིག་ཅིག་ཅིག་ཁོ་ལ་འདི་དེ་གསེར་འཇང་དུང་གི་དེ་ནས་ཨ་ཕའི་ནད་སེལ་ཡོད་རེད་ད་ཟེར། གསེར་འཇང་དུང་གི་ཅིག་གར་སོ་ད་པའི་འདྲ་མ་རུ་ཡོད་རེད་ད་ཟེར་སོ། ད་གང་དེ་དེ་ནི་རྟ་དཔེ་མེད་ཅིག་ཆིབས་རྟ་དཔེ་མེད་ཅིག་ཡོད་རེད་ཟེར། དེ་ད་ན་གཞིས་ཀ་ཆེན་པོ་འདི་ག་ཚོད་ཡོད་རེད་ཟེར། ད་ན་བཞིན་པའི་འཁོར་གཡོག་འདི་འདྲ་ཡོད་རེད། ལོངས་སྤྱོད་འདི་ག་ཚོད་ཡོད་རེད་ཟེར་གི། ད་བླ་མ་འདི་དང་འདི་ཞེས་བྱ་བ་ཟེར་ཡོད་ཟེར་གི་འདུག་དེའི་བཟང་ལུགས་དེ་ནོར་ཆེ་བ་ལ། བྱེད་ལུགས་ཀྱི་འདོད་པ་ཅན་ཚེ་འདི་པའི་ཁར་སོང་བར་འདུག་པ་དེ་འདྲ་བའི་གང་ཟག་དེ་སྔོན་མ་ཅིག་སྐད་ཆ་བཤད་ཡ་ཆོག་བླ་མ་ཆུང་ཆུང་ཅིག་སྤྲུལ་སྐུ་ཆུང་ཆུང་ཅིག་རྒྱལ་བ་རིན་པོ་ཆེའི་སྐུ་མདུན་ལ་ཡ། རྒྱལ་བ་རིན་པོ་ཆེའི་སྐུ་མདུན་ལ་བཅར་ནས་ཨ་ནི་བའི་སྐྲ་ཕུད་བཞེས་པ་རེད། དེ་སྐྲ་ཕུད་བཞེས་དུས་ཙང་ནས་ཨ་ནི་རྒྱལ་བ་རིན་པོ་ཆེ། རིན་པོ་ཆེ་དེའི་སྐུ་གོང་མ་དེ་ལས་ཆེ་བའི་ཡོན་ཏན་ག་རེ་ཡོད་རེད་པ། ཆེ་བའི་ཡོན་ཏན་ག་རེ་ཡོད་རེད་པ་གསུངས་རེད། ད་དེ་བོད་ནས་དེ་ནས་བླ་མའི་ནང་ཞབས་ཕྱིའི་གྲས་ནས་བོད་ནས་ཚུར་སླེབས་བསྡད་པ་དེ་འདྲ་ཡོད་རེད་ཟེར། དེ་ཚོའི་ཡོན་ཏན་ཞེ་དྲག་མེད་དེ་ངས་ཅིག་ཧམ་པ་ཚ་བོ་ཅིག་ག་བར་བ་ད་དེང་སང་མཚམས་མཚམས་ཁམས་པ་དེ་མཚམས་མཚམས་ཡོན་ཏན་ཞེ་དྲག་མ་ཤེས་བཞག་ར་ད། དེ་འདྲའི་ཁ་ཤས་ལས། རྩ་ཡོད་ལེ་རེད་རྩ་ཡོད་ལེ་རེད་ཟེར་དུས་ཟེར། ག་རེ་རེད་ག་རེ་རེད། ཟི་ལིང་གི་རྟ་དེ་ཆེན་པོ་ཞིག་འདུག་ཨ། ཟི་ལིང་གི་རྟ་ཁྲ་མ་གི་དེ་ཆེ་ག་ཟེ། བྱ་ཚུགས་གཅིག་ཙམ་མ་གཏོགས་འཁྱོག་ལེ་མ་རེད་འདུག་ཟེར། ད་ཁོའི་སང་ཆེ་བའི་ཡོན་ཏན་ཤོད་ཤོག་ཟེར་འདི་སང་ཁོའི་སང་ན་ཅིག་གཟུགས་པོ་ཆེན་པོ་ཡོད་པའི་སྐད་ཆ་ཤོད་ཤོག་ཟེར་ལབ་ཡིན་ཟེར་བ། ད་སྐུ་གོང་མ་དེ་སྐུ་གཟུགས་ཆེན་པོ་འདྲ་ཅིག་ཡོད་ས་རེད་བ། དེ་ནས་ཟི་ལིང་གི་རྟ་ཁྲ་མ་དེ་ཚོ་བྱ་ལམ་གཅིག་ཙམ་མ་གཏོགས་བྱ་ཚུགས་གཅིག་ཙམ་མ་གཏོགས་དེ་འཁྱོག་ལེ་མ་རེད་ཟེར་ད། ད་དེ་འདྲ་བ་རེད། དེ་དེ་ཆེ་བའི་ཡོན་ཏན་ག་མ་རེད་པ། སྤངས་རྟོགས་ཡོན་ཏན་ག་རེ་ཡོད་རེད། སྤངས་རྟོགས་ཡོན་ཏན། སྤངས་རྟོགས་སྤངས་པ་དང་རྟོགས་པའི་ཡོན་ཏན་ག་རེ་ཡོད་རེད་དེ་སོང་དེའི་སོ་རེད། དེའི་སོར་ཅིག་ཆགས་འདྲ་ཡིན། སྡེ་དགོན་གྱི་འདུ་ལོང་གིས་འཐབ་པས་ཁོའི་སེམས་རྩ་སྒྲོག་ཏུ་བསྐོན་ཟིན་པ་ཡིན། ལར་ཆོས་པར་བཏགས་པ་འདི་རྣམས་ཀྱིས་མི་གཞན་ལ་ཕན་ཅི་ལྟར་བཏགས་ཀྱང་། དེ་ལན་དུ་བཟང་ལན་བྱུང་ན་ཡང་མི་འདོད་པ་ཞིག་གི་བློ་སྐྱེ་དགོས་པར་གདའ། ད་ཆོས་པར་མིང་བཏགས་བཞག་པ་འདི་ཚོའི་གིས་ག་རེ་བྱེད་དགོས་འདུག་ཟེར་ན། མི་གཞན་དག་ལ་ཕན་ག་འདྲ་ཅིག་བཏགས་པ་ཡིན་ནའི། ཕན་ཆེ་ཆུང་ག་འདྲ་ཅིག་བཏགས་པ་ཡིན་ན་ཡང་། དེའི་ལན་དུ་ཚུལ་ཅིག་བཟང་པོ་བྱུང་ན་བསམ་པ་རེད་བོ། ཡག་པོ་བྱས་ན་བསམ་པ་རེད་བོ། དེ་འདྲའི་ཅིག་གི་ཞེ་འདོད་གཏན་ནས་མེད་པ་ཅིག་དགོས་པར་འདུག། མདོར་ན་གཞན་ལ་ཕན་བཏགས་པའི་གྲུབ་དོན་ངོ་སོ་དང་གཞན་ལ་ཁ་དྲིན་བྱེད་མི་འདོད་པ་ཞིག་དགོས་པ་ཡིན། ད་བས་གཞན་ལ་ཕན་བཏགས་པའི་གྲུབ་དོན་དེ་གཞན་ལ་ངོ་སོ་བཏང་ནས་ངས་ཁྱོད་རང་ལ་སྔོན་མ་འདི་འདྲ་འདི་འདྲ་བྱས་ཡོད་ད། ཨ་ནི་བས་ཅིག་ཁྱོད་རང་བས་སྡུག་པོ་ཡོད་དུས་ཙང་ངས་བས་ཅིག་དངུལ་མེད་དུས་ཙང་ནས་བས་སྔོན་མ་དངུལ་འདི་འདྲ་འདི་གཡར་ཡོད་པ་དྲན་གྱི་འདུག་གས་ཟེར་མཁན་སོགས་རེད་པ། ད་དེ་འདྲའི་སྐད་ཆ་བཤད་བྱས་དེ་ཡག་པོ་མ་རེད། ངོ་སོ་ལ་གཞན་ལ་སྣ་བུག་ཤར་ཅིག་བྱིན་ན་དེ་ཡི་འདབ་ལན་ཅིག་བྱུང་ན་དགའ་བ་ལ་འོང་ཡང་། དེའི་འདབ་ལན་ཅིག་མ་བྱུང་ན་ཁོང་ཁྲོ་སྐྱེ་བས་རང་གཞན་རྒྱུད་འཁྲུགས་པ་ཞིག་ལས་མི་འོང་བས། གང་ལ་ཡང་ངོ་སོ་དང་ཁ་དྲིན་ཅིག་ཅན་གྱི་གཞན་ཕན་དེ་བྱང་ཆུབ་སེམས་དཔའི་ཕན་འདོགས་པའི་ཕན་འདོགས་ཀྱི་ཐབས་དེ་དེ་མ་ཡིན་ནོ། ལར་དེང་སང་གི་ཆོས་པ་ཀུན་ཚེ་འདི་པའི་ཟས་གོས་ཆོས་པ་དང་སྤྲང་པོའི་སློང་དུ་བྱུང་ཡང་མི་སྟེར། རང་ལ་གཞན་གྱིས་ཟས་གོས་བྱིན་ཀྱང་ལོངས་མི་སྤྱད། ཕུགས་སྲིད་བྱེད་མཁན་རྐྱང་པ་མ་གཏོགས་བྱ་བ་སྣ་རེ་ཡང་ཆོས་དང་མཐུན་པ་བྱེད་མཁན་སུ་མི་འདུག། ལ་ལ་ཞིག་བསྟན་པའི་དོན་བྱེད་པ་ལ་ཁོ་ཟེར་ནས་མི་ཤ་སྐམ་རྣོན་ཡན་ཚགས་བྱས་ནས། ད་དེ་ཁ་ཤས་ག་རེ་བྱེད་འདུག་ཟེར་ན། ད་འདིར་ཡག་པོ་ཞིག་མ་ད་གཡུག་ཤོག་མི་ཤ་སྐམ་རློན་ཡིན་ཚགས་བྱས་ནས། འདི་ཚོའི་སྐྱ་སྐད་ལ་བརྩེ་བ་འདོད་ནས། ཁྲ་ལ་ཚ་དྲོ་དང་གཏོང་ནུས་ཅི་བྱས་བྱས་ལ་འབུངས་མཁན་ཡང་གདའ་སྟེ། སངས་རྒྱས་ཀྱི་བསྟན་པ་ནི་སྦྱངས་པའི་ཡོན་ཏན་12ལ་གནས་པ་ཞིག་དགོས་པར་གདའ། མི་ཤ་སྐམ་རློན་ཚུན་ཚགས་བྱས་ཀྱང་རང་ཡི་དྭགས་སུ་སྐྱེ་བའི་རྒྱུ་ཡིན། དེས་སངས་རྒྱས་ཀྱི་བསྟན་པ་ལ་མི་ཕན། དགེ་བཤེས་འགའ་ཞིག་མི་གཞན་ཤི་བའི་ཐབས་ཀྱི་རིག་སྔགས་དང་རྫས་སྦྱོར་རེ་བསླབས་ནས་མཐུ་ཡོད་ཟེར་ཏེ། འདི་འདྲ་འདྲ་ཞིང་འདྲ་ན་མཐུ་དེ་ཡང་སྤངས་རྟོགས་ཀྱི་ཡོན་ཏན་ཞིག་ཡིན་པ་སྐད་དུ་བྱས་པའི་ཆོས་དེ་ཚོས་ཅི། ད་ཁ་ཤས་ག་རེ་ཟེར་འདུག་ཟེར་ན། དགེ་བཤེས་ཁ་ཤས་ཀྱིས་ནི་མི་གཞན་དག་ཤི་ཡག་གི་ཐབས་ཤེས་ཀྱི་ཐབས་ཀྱི་རིག་སྔགས་དང་རྫས་སྦྱོར་དེ་འདྲའི་བསླབས་ནས། ད་ང་ལ་མཐུ་ཞེ་པོ་ཅིག་ཡོད་ད་ཟེར་ལབ་ཀྱི་འདུག་འདྲ་ཅིང་འདྲ་ན་མཐུ་དེ་དཔེ་སྤངས་རྟོགས་ཀྱི་ཡོན་ཏན་ཆེན་པོ་ཅིག་ཡིན་པར་རློམ་ནས་བསྡད་བསྡད་འདུག་ད་དེ་ག་རེ། རང་བསླུས་ནས་མི་གདའ་འམ། མི་ཡི་སྲོག་བཅད་ན་སོ་སོར་ཐར་པའི་སྡོམ་པ་རྩ་བ་ནས་གཏོང་བའི་ཕམ་པ། བྱང་ཆུབ་ཀྱི་སེམས་འཇིག་པའི་རྒྱུ་ཡི་ཆོས། གསང་སྔགས་ཀྱི་སྡོམ་པ་འཆོར་བའི་རྩ་ལྟུང་འདི་ལ་ཡོན་ཏན་དུ་མཐོང་བའི་མི་དེ། སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་ཚོགས་མ་བསགས་པ་ཡིན། ཡང་བྱང་ཆུབ་སེམས་དཔའི་ས་ལ་སེམས་ཅན་མང་པོ་སེམས་ཅན་གཅིག་གིས་བསད་ན། སེམས་ཅན་དེས་དེ་རྣམས་ཀྱི་རྣམ་སྨིན་མི་མྱོང་བའི་ཕྱིར། དེའི་དོན་དུ་སེམས་ཅན་གཅིག་པོ་དེའི་སྲོག་དང་ཕྲལ་དགོས་ཀྱང་། དེའི་སྲོག་ཅེས་ཕྲལ་བའི་རྣམ་སྨིན་མི་དགེ་བ་འབྱུང་ཡང་། སེམས་ཅན་མང་པོ་སྲོག་སྐྱོབ་པའི་དགེ་བ་དང་། སེམས་ཅན་གཅིག་པུ་བསད་པ་ལ་བརྟེན་ནས་དེའི་མི་དེ་རྣམས་མ་བསད་པའི་རྒྱུ་མཚན་གྱིས་དེ་ངན་སོང་དུ་མི་སྐྱེ་བའི་དགེ་རྩ་དེ་ཐོབ་པར་བཤད་པ་ཡིན་གྱི། དེང་སང་རང་དོན་གྱི་རྙེད་པའི་ཕྱིར་མཐུ་བྱས་པ་དང་དེ་མི་འདྲ། ད་སྤྱིར་བཏང་གི་བྱང་ཆུབ་སེམས་དཔའ་ནང་བྱང་ཆུབ་སེམས་དཔའི་སྡེ་སྣོད་ནང་ལོགས་ལ་དཔེར་ན་ད་དེད་དཔོན་སྙིང་རྗེ་ཅན་གྱིས་མི་ནག་མདུང་ཐུང་ཅིག་བསད་པ་ལྟ་བུ་དེ་ཚོ་ཡིན་ན་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའ་ས་ལ་གནས་པ་དེ་ཚོས་ཀྱི་སེམས་ཅན་མང་པོ་ཅིག་སེམས་ཅན་གཅིག་གིས་བསད་ན། གསོད་པ་པོ་སེམས་ཅན་དེ། འོ་རེད་རེད། གསོད་པ་པོའི་སེམས་ཅན་དེ་གི་ད་རྣམ་སྨིན་ཞེ་པོ་ཅིག་མྱོང་དགོས་ཡོད་པ་ཡིན་ཙང་། དེ་གི་རྣམ་སྨིན་མི་ཡོང་བའི་ཆེད་དུ། དེ་ནས་སེམས་ཅན་གཅིག་པོ་དེ་ག་རེ་རེད། དེ་སྲོག་དང་ཕྲལ་བ་དེ་འདྲས་ཡོང་བསྡད་ཡོད་རེད། དེ་གཅིག་པུའི་སྲོག་ཕྲལ་བའི་གི་རྣམ་སྨིན་མི་དགེ་བ་དེ་རང་ཉིད་ལ་འབྱུང་བ་ཡིན་ན་ཡང་། དེ་ནས་སེམས་ཅན་མང་པོའི་སྲོག་བསྐྱབས་པའི་དགེ་བ་དང་། སེམས་ཅན་གཅིག་པུ་དེ་བསད་པ་ལ་བརྟེན་ནས། གསོད་པ་པོ་སེམས་ཅན་དེ་བསད་པ་ལ་བརྟེན་ནས། གསོད་པ་པོ་དེ་ཁོ་རང་གིས་བསད་དགོས་བསམ་པའི་གི་སེམས་ཅན་མང་པོ་དེ་མ་བསད་པའི་རྒྱུ་མཚན་གྱིས་ཁོ་རང་ངན་སོང་དུ་མི་སྐྱེ་བའི་ད་དགེ་རྩ་ཐོབ་པ་རེད། དེ་འདྲ་ཡིན་དུས་ཙང་དེ་འདྲ་བའི་གི་དེ་ནི་པའི་དགོས་པ་དགོས་ཆེད་ཁྱད་པར་དུ་འཕགས་པ་ཡོད་རེད་མ་གཏོགས། དེང་སང་རང་དོན་གྱི་ཆེད་དང་རང་གི་པའི་སྡེ་རིགས་ཀྱི་ཆེད་དུ་མཐུ་བྱས་པ་དེ་ཚོ་དང་། ཨ་ནི་བྱང་ཆུབ་སེམས་དཔའི་གི་དེ་ནི་ག་རེ་ཟེར་སྤྱོད་པ་དེ་ཚོ་དང་འདྲ་གི་མ་རེད། རྡོ་རྗེ་ཐེག་པ་ནི་མཐུ་བྱས་པ་བཤད་པ་དེ། ནམ་མཁས་ཁྱབ་ཚད་ཀྱི་སེམས་ཅན་ཐམས་ཅད་བསད་པ་ལས་བསྲུང་བ་ཡིན་གྱི། བསད་པའི་དགོས་པ་ཡང་སེམས་ཅན་གྱི་ཆ་དང་རྣམ་ཤེས་ཀྱི་ཆ་འགོག་པ་ལ་དགོངས་པ་ཡིན་གྱི། སེམས་ཅན་དང་རྣམ་ཤེས་ཀྱི་ཆ་འགག་པའི་ཐབས་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཕྲིན་ལས་ལ་ཡོད་པ་ཡིན་གྱི། འོ་ཅག་སོ་སོའི་སྐྱེ་བོ་ལ་སེམས་ཅན་གཞན་གྱི་རྣམ་ཤེས་ཀྱི་ཆ་འགག་པའི་ཐུགས་རྗེ་མི་དགོས། རང་སེམས་ནང་དུ་མཉམ་པར་བཞག་པ་ཐུན་རེ་རེ་ལ་ཡང་མཚན་མའི་རྣམ་རྟོག་དུ་མས་གཡེང་བ་མ་མཐོང་ངམ། ད་གང་ལྟར་རྡོ་རྗེ་ཐེག་པའི་ནང་ནས་གསུངས་དེ་ཨ་ཀ་མཐུ་བྱས་པ་ཟེར་དེ་ཚོ་ཚང་མ་ལོ་མང་ཆེ་ཅིག་ག་རེ་ཞུ་རེད། ཅིག་མཚམས་མཚམས་ཅིག་བདག་འཛིན། གང་ཟག་ཕ་རོལ་པོ་དེའི་གི་ཨ་ནི་པའི་བདག་འཛིན་བསྒྲལ་ནས། དེ་ནས་སྔགས་པའི་ཕུར་རྩེ་ལ་སངས་རྒྱས་ཟེར་ཡ་དེ་འདྲ་ཞིག་སྐད་ཆ་བཤད་ཀྱི་འདུག་བ། གང་ཟག་ཕ་རོལ་པོ་དེའི་བདག་འཛིན་བསྒྲལ་ནས། ད་གང་ཟག་བདག་འཛིན་ཕར་བཙན་ཐབས་སུ་བསྒྲལ་ནས་སོང་མ་ད་དེ་ཅིག་ཚང་ཚང་ད་དེ་འགྲེལ་བཤད་དེ་གས། ད་གང་ལྟར་དེ་འདྲས་ཀྱི་ཐོག་ནས་གང་ལྟར་བཙན་ཐབས་སུ་ཨ་ནི་པའི་ག་རེ་ཞུ་རེད། གནས་སྤོར་བ་བྱས་པ་དེ་འདྲས་ཡོང་གི་འདུག་བ། འོ་དེ་འདྲས་ཀྱི་གང་ཟག་ལ་དགོངས་པ་རེད། ད་དེ་ཚོ་པའི་དངོས་གནས་ཀྱི་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཕྲིན་ལས་ལ་དེ་འདྲ་ཡོད་རེད་མ་གཏོགས། རང་རེ་སོ་སོའི་སྐྱེ་བོ་སེམས་ཅན་གཞན་དག་གི་པའི་བདག་འཛིན་བསྒྲལ་རྒྱུ་ཕ་ས་ཚུད་ཚད་རེད། སོ་སོ་རང་ཉིད་མཉམ་བཞག་ཐུན་གཅིག་ལ་མཚན་མའི་རྣམ་རྟོག་མེད་པར་གནས་ཐུབ་ཀྱི་མི་འདུག་བ། དེ་འདྲ་ཡིན་དུས་ཙང་ནས་གཞན་དག་གི་ཅིག་ག་རེ་ཞུ་རེད། ད་བདག་འཛིན་དེའི་འཁོར་དུ་གྱུར་པའི་གཙོ་སེམས་ལ་སོགས་པ་དེ་ཚོ་བསྒྲལ་ཡག་ཕ་ས་ཚུད་ཚད་རེད། དེས་ན་དེང་སང་ང་ལ་མཐུ་ཡོད་ཟེར་བའི་ཆོས་པ་དེ་གང་ན་འདུག་ཀྱང་མེ་ཡི་ཕུང་པོ་དང་རང་བཞིན་བསྲེགས་པའི་དེ་ལ་ཟོན་གྱིས་ཤིག་ད་དེང་སང་མཐུ་ཡོད་ཟེར་མཁན་ཆོས་པ་དེ་འདྲ་ག་པར་འདུག་ན། དེ་པའི་མེ་ཡི་ཕུང་པོ་དང་གཅིག་པ་རེད། དེ་འདྲའི་དེའི་འཁྲིས་ལ་ཞེ་དྲག་མ་འགྲོ། ཁོ་རང་བསྲེག་གི་རེད། དེའི་འཁྲིས་ལ་འགྲོ་མཁན་དེ་བསྲེག་གི་རེད། དེ་འདྲའི་དེའི་འཁྲིས་ལ་ཞེ་དྲག་མ་འགྲོ། དེང་སང་གི་ཆོས་པ་འདི་ཀུན་གྱི་རྩར་ཕྱིན་པའི་མཁས་བཙུན་བཟང་གསུམ་ཚེ་བློས་བཏང་གི་མཛད་པ་གང་ཡང་མེད་པར། ངེད་ཀྱི་བླ་མ་འདི་རྡོ་ལ་ཞབས་རྗེས་བཞག་བྱ་བའམ། ལྷ་མཐོང་བྱ་བའམ། མངོན་ཤེས་ཡོད་བྱ་བའམ། སྐྱེ་བ་དྲན་བྱ་བ་ཁོ་ནའི་ལབ་མང་གི་རྐྱང་བ་རེད། ད་དེང་སང་བླ་མ་སུ་འདྲ་ཅིག་གི་རྩ་ལ་ཕྱིན་པ་ཡིན་ན་ཡང་། ད་མཁས་བཙུན་བཟང་གསུམ་ཚེ་བློས་གཏོང་ཟེར་ཡག་གི་མཛད་པ་དང་དེ་འདྲའི་གི་སྐོར་སྐད་བཤད་མཁན་གང་མི་འདུག་ད་ངའི་བླ་མ་འདིའི་རྡོ་ལ་ཞབས་རྗེས་འདི་འདྲ་འདི་འདྲ་བཞག་ཡོད་རེད། ཡི་དམ་གྱི་ལྷ་འདི་འདྲ་འདི་འདྲ་མཐོང་པ་རེད། མངོན་ཤེས་འདི་འདྲ་འདི་འདྲ་ཡོད་རེད། སྐྱེ་བ་འདི་འདྲ་འདི་འདྲ་དྲན་པ་རེད་ཟེར་ནས་སྐད་ཆ་བཤད་དེ་རྐྱང་རྐྱང་རེད་འདུག་དེ་ཚོ་ལ་ཡོན་ཏན་དེ་རྣམས་ཡོད་རེ་ཞིག་སྙམ་པ་བྱུང་། ད་དེ་ནས་ད་ཡོན་དེ་ཚོ་ལ་ཡོན་ཏན་དེ་ཚོ་ད་མེད་པ་ཁོ་ཐག་ཆོད་འདུག་མེད་པ་ཐག་ཆོད་འདུག་བསམ་པ་ཁོ་སྐད་ཆ་བཤད་སྟངས་འདི་གིས་ཧ་གོ་གི་འདུག་དེའི་དོན། དེ་སྐད་ཆ་བཤད་སྟངས་ཧ་གོ་བའི་རྒྱུ་མཚན་ག་རེ་ཟེར། དེའི་དོན། ཚེ་འདི་བློས་མ་ཐོངས་པར་ཡོན་ཏན་དེ་དག་ཡོང་བར་མི་སྲིད། ཚེ་འདི་བློས་ཐོངས་ན་ཡོན་ཏན་དེ་གཞན་ལ་བཤད་ན་ཟང་ཟིང་གི་རྒྱུར་འགྲོ་དགོས་པས་དེ་བཤད་པ་གར་སྲིད། ད་ཚེ་འདི་བློས་མ་ཐོངས་པ་ཅིག་གང་ཟག་ཅིག་ཡིན་པ་ཡིན་ན་ཨ་ནི་ཡོན་ཏན་དེ་དག་ཡོང་བ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ཚེ་འདི་ཡི་བྱ་བའི་དབྱིངས་དེ་ངས་ཅིག་གང་ཟག་ཅིག་ལ་དེ་ནི་པའི་གར་སོ་ད་དེ་འདྲས་ཀྱི་ཅིག་གཞན་དག་ཕར་བཞག་ནས་མངོན་ཤེས་ཕྲ་མོ་རེ་ཅིག་དགོས་ཀྱི་ཡོད་པ་ཡིན་ན་ད་ངས་ཞི་གནས་རང་སྒྲུབ་བྱེད་དགོས་རེད་བ། འཇིག་རྟེན་གྱི་བྱ་བའི་དབྱིངས་དེ་ག་བྱས་ན་ཞི་གནས་སྒྲུབ་རྒྱུ་ཕར་ཚུར་ཚུར་ཟེར་བ། དེ་འདྲ་ཡིན་དུས་ཙང་ནས་ད་ཚེ་བློས་མ་ཐོངས་པ་ཅིག་ཡོན་ཏན་དེ་སྐྱེ་བ་སྲིད་ཀྱི་མ་རེད། ཚེ་བློས་ཐོངས་པའི་གང་ཟག་ཅིག་ཡིན་པ་ཡིན་ན་མི་གཞན་དག་ལ་ཡོན་ཏན་དེ་ཚོ་པའི་འགྲོགས་ནས་ག་དུས་ཡིན་ནའི་དེ་རྐྱང་རྐྱང་བཤད་བསྡད་བསྡད་ཀྱི་མ་རེད། ག་རེ་ཟེར་དེ་བཤད་བསྡད་ན་ཟང་ཟིང་གི་མི་གཞན་དག་པའི་ཅིག་ག་རེ་ཟེར། པའི་དཀོར་བསྡུ་བྱ་རྒྱལ་པོ་ཡོང་ཡག་ཆེད་དུ་འགྲོ་གི་རེད་མ་གཏོགས་དགོས་པ་མི་འདུག་བཤད་སྲིད་ཀྱི་མ་རེད། ལར་སོ་སོ་ཐར་པ་ལྟར་ན་ཡོན་ཏན་དེ་ལྟ་བུ་ཡོད་ཀྱང་བཤད་ན་མི་ཆོས་བླ་མའི་རྫུན་སྨྲས་པའི་ལྟུང་བྱེད་དུ་བཤད་ལ། བྱང་ཆུབ་སེམས་དཔའ་ལྟར་ན་དགོས་པ་ཁྱད་པར་ཅན་དང་མི་ལྡན་པར་རང་རྒྱུད་ཀྱི་ཡོན་ཏན་གཞན་ལ་གར་སྒྲོག་རྡོ་རྗེ་ཐེག་པ་ལྟར་ན་ནི་རྣལ་འབྱོར་པའི་རྒྱུད་ཀྱི་ཡོན་ཏན་སོ་སོའི་སྐྱེ་བོ་ལ་བསྒྲགས་ན་གསང་བ་སྒྲོག་པའི་རྩ་ལྟུང་དུ་འགྲོ་བས་གཞན་ལ་སྒྲོག་པ་གར་སྲིད། རྡོ་རྗེ་ཐེག་པ་ལྟར་ན་པའི་ཕ་གཞིའི་སྦྱོར་ལམ་ལ་པའི་སྦྱོར་ལམ་ཐོབ་ན་མ་གཏོགས་རྡོ་རྗེ་ཐེག་པའི་སྦྱོར་ལམ་ཐོབ་ན་མ་གཏོགས་པའི་མི་གཞན་དག་ལ་དེ་ནི་པའི་གསང་བ་སྒྲོག་ཆོག་གི་མེད། རང་གི་བླ་མའི་མཚན་དང་ཨ་ནི་ཡི་དམ་གྱི་མཚན་དང་དེ་ཚོ་པའི་སྒྲོག་ཆོག་གི་མེད། དེང་སང་ནི་མངོན་ཤེས་དང་རྫུ་འཕྲུལ་ཡོད་པ་ཡིན་ཟེར་བའི་བླ་མ་འདི་རྣམས་ཆོས་འབྲེལ་ལོ་བརྒྱའི་བར་དུ་ཞུས་པ་བས་སྨོན་ཐུང་ཚར་གཅིག་བཏོན་པའི་དགེ་བ་དེ་མི་འགའ་རེ་ཤི། དུས་དེང་སང་ནི་ཐབས་ལམ་བྱེད་ཟེར་བའི་ལུང་པ་གང་འདུག་སྟེ། དེང་སང་ནི་བོད་གངས་ཅན་གྱི་ཁྲོད་ན་གསང་སྔགས་རྡོ་རྗེ་ཐེག་པ་ནས་བཤད་པའི་ཐབས་ལམ་པ་དེ་ཡོད་རེ་ཤི། དེ་ཡི་རྒྱུ་མཚན་དཔལ་མར་མེ་མཛད་ཀྱིས། གང་ཟག་ཇི་ལྟ་བུ་ཞིག་གིས་ཆགས་ལམ་གཏན་བཅད་ནས་ལུས་ལ་འཁྲིག་པའི་བདེ་བ་མི་འཆར་བ་དང་ཡིད་ལ་འདོད་ཆགས་ཀྱི་རྣམ་རྟོག་མི་འཆར་བ་ཞིག་གིས་ཆགས་ལམ་བསྟེན་པར་གསུངས་ཀྱི། ད་ལྟའི་ལུས་སེམས་འདི་ནི་རྡོ་རྗེ་ཐེག་པ་ནས་བཤད་པའི་ཆགས་ལམ་མཚན་ཉིད་པ་དེ་བསྒོམ་པར་མི་རུང་བར་གསུངས་སོ། ད་དེང་སང་ཡང་ཆགས་ལམ་པ་ཡིན་ཟེར་མཁན་དེ་འདྲ་ལུང་པ་གང་བསྡད་འདུག་ཐབས་ལམ་པ་ཡིན་ཟེར་མཁན་ལུང་པ་གང་བསྡད་འདུག་ཨོ་བྱས་ཙང་ད་དེ་ཚོ་འགྲིག་གི་མི་འདུག་ཇོ་བོ་རྗེ་གིས་ག་རེ་གསུངས་འདུག་ཟེར་ན། གང་ཟག་ག་འདྲ་ཅིག་གིས་པའི་ཆགས་ལམ་བསྟེན་དགོས་རེད་གསུངས་པ་ཡིན་ན་ཨ་ནི་པའི་ལུས་ལ་དེ་ནི་པའི་དེ་འདྲ་བའི་ད་ཅིག་ག་རེ་ཟེར་བདེ་བ་མི་འཆར་བ་དང་། ད་འཁྲིག་པའི་བདེ་བ་མི་འཆར་བ་དང་། ཡིད་ལ་འདོད་ཆགས་ཀྱི་རྣམ་རྟོག་མི་འཆར་བའི་དེ་གང་ཟག་དེ་འདྲ་བ་ཅིག་གིས་དེ་ནི་པའི་ག་རེ་ཟེར་ཆགས་ལམ་བསྟེན་དགོས་རེད་མ་གཏོགས་ཅིག་གིས་ད་ལྟའི་གི་ཐ་མལ་པའི་ལུས་སེམས་འདི་ལྟ་བུའི་གི་ད་ཁོ་ཐ་མལ་པའི་སྣང་བ་བསྒྱུར་ནས་དེ་ནི་ལུས་ཆགས་ལམ་བསྟེན་དགོས་རེད་མ་གཏོགས་ཐ་མལ་པའི་ལུས་སེམས་འདི་ལྟ་བུའི་གི་དེ་ནི་རྡོ་རྗེ་ཐེག་པ་ནས་བཤད་པའི་ཆགས་ལམ་མཚན་ཉིད་པ་དེ་བསྒོམ་པ་མི་རུང་གསུངས། འོ་ན་འགའ་ཞིག་གིས་འདོད་ཆགས་དང་འཁྲིག་པའི་བདེ་བ་མེད་ན་ཐབས་ལམ་ཅི་བྱེད་ཟེར། ཁྱོད་ཀྱིས་སྨྲས་པ་དེ་ཀྱེ་མ་ཀྱེ་ཧུད་ཁྱོད་ལ་ཅི་ཞིག་བྱུང་། ཅི་ཞིག་ངན་པ་དེ་འདྲ་བ་སྨོས། གསང་སྔགས་ནས་བཤད་པའི་ཆགས་ལམ་དེ་འདོད་ཆགས་འཕེལ་བའི་ཐབས་དང་འཁྲིག་པ་བདེ་བའི་སྐྱེ་བ་སྐྱེ་བའི་ཕྱིར་གོ་བར་འདུག་ན། དེ་ལྟར་ནི་ལས་དེ་མི་ཚངས་སྤྱོད་ཡིན་པས། གསང་སྔགས་ནས་བཤད་པའི་ཆགས་ལམ་དེ་ངན་སོང་སྒྲུབ་པར་སོང་འདུག་ངའི་ཡིད་བློ་ལ་འཆར་བ་ལྟར་ན་ནི་གསང་སྔགས་ནས་བཤད་པའི་ཆགས་ལམ་དེ་ཁམས་གསུམ་པའི་འདོད་ཆགས་དང་འཁྲིག་པའི་བདེ་བ་སྤོང་བའི་གཉེན་པོར་གོ། མདོར་ན་ཁོ་བོའི་མཁན་པོའི་ཞལ་ནས། ལུས་ལ་བདེ་སྡུག་གི་ཚོར་བ་ཡོད་པ་དང་སེམས་ལ་སྡུག་བསྔལ་གྱི་ཚོར་བ་ཡོད་པ་དེ་དེ་སྲིད་དུ་གསང་སྔགས་ནས་བཤད་པའི་ཆགས་ལམ་དེ་བྱེད་པར་མི་རུང་གསུངས་པ་གཞན་ལ་བསྒྲགས་པ་ན་ཨོའུ་ཙི་རློམ་པ་ཞིག་གིས་བསམ། ད་དེ་འདྲས་ཁོང་མཁན་པོ་དེ་གིས་དེ་ག་རེ་ཟེར། ཇི་སྲིད་པའི་ལུས་ལ་བདེ་སྡུག་གི་ཚོར་བ་ཡོད་པ་དང་སེམས་ལ་སྡུག་བསྔལ་བདེ་སྡུག་གི་ཚོར་བ་ཡོད་པ་དེ་སྲིད་དུ་གསང་སྔགས་ནས་བཤད་པའི་ཆགས་ལམ་བྱེད་མི་རུང་ཟེར་བའི་གཞན་ལ་གསུངས་སོང་། ད་དེ་གསུངས་པའི་སྐབས་ལ་ཀྱེ་ཨི་ཙི་ཅིག་པའི་མཁས་པ་ཨོའུ་ཙི་ཡིན་ཟེར་མཁན་གཅིག་གིས་ག་རེ་ལབ་སོང་ཟེར་ན། དེས་ནཱ་རོས་ཐབས་ལམ་བྱས་པ་ཨེ་ཡིན་ཟེར། ཨ་ཙ་མ་དེས་སྨྲ་བ་དེ་དམ་པའི་ཆོས་ཡིན་ངོ་ཤེས་པ་ལ་ཐོས་པ་མ་སོང་ཞིང་དགེ་བཤེས་བཟང་པོ་དང་མ་མཇལ་བའི་རྐྱེན་ཡིན་པས། དེས་རང་སྐྱོན་ཆེ་བ་བྱུང་། འདི་ཚོ་ནི་དངོས་པོ་གཤིས་ཀྱི་གནས་ལུགས་ལྟར་བྲིས་པ་ཡིན་གྱི་གཞན་ཁྱད་དུ་གསོད་པ་དང་དམའ་འབེབས་པའི་ཕྱིར་བྲིས་པ་ཡིན་ན་དཀོན་མཆོག་གི་བཀའ་ཆད་ཐོངས། ད་ག་ད་ཁོང་གི། སྐད་ཆ་བདེན་པ་དྲིས་པ་ཡིན་མ་གཏོགས་སྐད་ཆ་གཞན་ཁྱད་གསོད་དང་དམའ་འབེབས་མ་ཡིན། ལར་གྱི་སྐྱོན་འདི་ཚོ་གཞན་ལ་ཡང་ལོས་གནས་ཏེ། ང་རང་གི་མྱོང་བ་ལ་བཀར་ནས་བསམ་བློ་བཏང་བས་ང་རང་ལ་ཡང་བལྟས་ན་ང་རང་ཁོ་ནའི་སྐྱོན་དུ་འདུག་ཟེར། གཞན་ལ་བལྟས་ན་གཞན་ཁོ་ན་ལ་སྐྱོན་དེ་གནས་པར་འདུག་པས། དུས་སྙིགས་མར་རང་གཞན་ཐམས་ཅད་སྐྱོན་གྱི་ཕུང་པོ་མ་གཏོགས་པའི་ཡོན་ཏན་སྣ་རེ་ཡང་ཡོད་པ་མ་མཐོང་། ད་ཕར་བལྟས་བསྡད་ན་གཞན་དག་གི་སྐྱོན་གྱི་ཕུང་པོ་མཐོང་སྟེ། ཚུར་བལྟས་བསྡད་ན་སོ་སོ་སྐྱོན་གྱི་ཕུང་པོ་མཐོང་བསྡད་ཡ་རེད། དེ་ཡོང་མཚམས་མཚམས་ང་རང་དེ་འདྲ་དྲན་གྱི་འདུག་མཚམས་མཚམས་ཁྱད་མཚར་ཅིག་བསམ་བློ་ཅིག་བཏང་ཡོང་དུས་འཛམ་བུ་གླིང་གི་སྐྱོན་ཐམས་ཅད་རྙོག་དྲ་ཐམས་ཅད་ངས་སོ་སོས་བཟོས་བཞག་པས་སོ། དེ་འདྲ་ཅིག་བསམ་བློའི་ནང་འཁོར་ཡོང་འདུག་ཁྱད་མཚར་བ་དེ་འདྲ། ད་ཡས་མ་མཐོང་བ་དེ་ཡང་རང་གིས་ལན་པ་ཡིན་ཏེ། ང་རང་ངན་པའི་མཐུ་ཡོད་རིགས་མཐུན་ལ་དེ་ལྟར་སྣང་བ་ཡིན་ན། ཁོང་གཞན་ལ་སྐྱོན་གནས་པ་དེ་ཚོགས་མ་བསགས་པ་དང་སྒྲིབ་པ་མ་བྱང་བ་ན་ལྷན་ཅིག་འདུས་པ་ཡིན་ཏེ། དཔེར་ན་དམྱལ་བ་ལྕགས་སྲེག་གི་ས་གཞི་བསྐོལ་བའི་སེམས་ཅན་སྣང་ནང་ཕན་ཚུན་སྡུག་བསྔལ་བ་མཐོང་བ་བཞིན་ནོ། འདི་འདྲ་རེད་བསམ་ན་སྙིང་ཁམས་ཚ་ཁམས་པ་རེ་འོང་བ་འདུག་སྟེ། ང་དང་ནི་ཆོས་མི་ལྡན་པ་གདའོ། དེས་ན་ཉིན་མཚན་དུ་སློབ་གཉེར་འདྲ་ཕྲན་བུ་བྱས་པ་འདི་ཚོ་ཐམས་ཅད་ཚེ་ཟད་པའི་ལག་ཆ་ཙམ་མ་གཏོགས་རང་རྒྱུད་ཀྱི་གཉེན་པོར་འགྲོ་བ་མ་བྱུང་། གཞན་ཚོས་ཀྱང་ཆོས་མང་དུ་བཤད་པ་དང་མང་དུ་བསྒོམས་པས་ཀྱང་རང་རྒྱུད་ཀྱི་ཉོན་མོངས་ཀྱི་གཉེན་པོར་མི་འགྲོ་བ་དེ་བདེན་པར་གདའ། རང་ལ་མྱོང་ཐོག་ནས་བཀལ་ན་ཁོ་བོ་ལ་འདོད་ཆགས་ཤིག་ལྡང་ན། ཞེ་སྡང་ཞིག་ལྡང་ན། ཕྲག་དོག་ཞིག་ལྡང་ན། སེར་སྣ་ཞིག་ལྡང་ན། ཚེ་འདི་པ་ལ་གྲང་དམྱལ་འདོད་ལུགས་ཤིག་ལྡང་ན། ཉོན་མོངས་པའི་ཐོག་ཏུ་གཉེན་པོ་ནི་ཆུང་ན། གང་ཟག་ནི་ཀུན་སློང་གི་དམ་ལུགས་འཛིན་པའི་ཆ་ལུགས། མགོ་ཞིག་ཕྱོགས་གང་ནས་བལྟས་ཀྱང་རང་གིས་རང་ལ་ཆོས་མི་ཐུབ་པའི་མི་རིགས་སུ་ལྟ་བས། རང་ལ་རང་ཡིད་མུག་པ་ལས་མེད་དེ། འོན་ཀྱང་ཕོ་སོ་བྱས་པ་འདི་ཡང་ཚེ་བློས་མ་གཏོང་བའི་རྫུ་བག་བྱས་པ་འདི་རང་མགོ་རང་གིས་བསྐོར་ནས་འདུག་གོ། ད་ག་ཟེར་ཟེར་ན། ད་སོ་སོའི་མྱོང་ཐོག་ལ་བཀལ་ནས་སོ་སོའི་ཁ་ནང་དུ་ཚུར་འཁོར་ནས་བསམ་བློ་བཏང་ནས་ཅིག་བསམ་བཏང་ནས་སོ་སོར་འདོད་ཆགས་ནས་འདུག་ཞེ་སྡང་ནས་ཞེ་སྡང་ཞིག་ནས་འདུག་ཞེ་སྡང་ཞིག་ཡོད་པ་ཡིན་ན། ཞེ་སྡང་ཞིག་ཡོད་པ་ཡིན་ན་འདྲ། ཕྲག་དོག་ཅིག་ཡོད་པ་ཡིན་ན་འདྲ། སེར་སྣ་ཅིག་ཡོད་པ་ཡིན་ན་འདྲ། ཚེ་འདི་ལ་ཅིག་གཏམ་སྙན་གྲགས་འདོད་པའི་འདོད་པ་ཅིག་ཡོད་པ་ཡིན་ན་འདྲ། ད་འདི་ཚོ་ཚང་མ་ལོ་ག་རེ་ཟེར་ན། ཉོན་མོངས་པ་ལ་གཉེན་པོ་ཆུང་བའི་སྐྱོན་རེད། དེ་ད་ནང་བཞིན་ད་གང་ལྟར་དེ་ལ་བལྟས་ན་ཅིག་སོ་སོ་ཡི་མུག་ད་ད་དུང་ཡིན་ན་ཅིག་ཏོག་ཙམ་གྲ་འགྲིག་མདོག་ཁ་པོ་ཅིག་ད་དུང་ཡིན་ནའི་ཨོ་ཙི་ཡིན་བསམ་ནས་རྒྱུག་བསྡད་ཡ་འདི། ད་རང་གིས་རང་མགོ་བསྐོར་ནས་བསྡད་ཡོད་རེད། དོན་རྩ་བ་རང་གི་ལུས་ངག་ཡིད་གསུམ་གྱི་རྣམ་ཐར་ལ་བལྟས་ན་ཕྱི་ནང་འཛོལ་ནས་གདའོ། སོ་སོའི་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་འདི་ལ་བལྟས་ན། དེ་ནི་དཔེ་དེ་མགོ་གཞུག་ལོག་བསྡད་འདུག་ཕྱི་ལ་ཡ་དཔེ་ཅིག་དཔེར་ན་ཅིག་སངས་རྒྱས་ཀྱི་ན་བཟའ་འདྲ་པོ་ཅིག་རབ་ཏུ་བྱུང་བའི་རྟགས་ཆ་ལུགས་འདྲ་པོ་འཆང་བསྡད་ཡ་བྱས་རེད་དེ། ནང་ལ་ཡ་དེ་ནི་དཔེ་ཕྱི་ལ་རྟགས་འཆང་བ་ནང་བཞིན་ཅིག་ནང་ལ་དེ་དང་མཚུངས་པའི་ཅིག་ག་རེ་ཞུ་བའི་སྤངས་རྟོགས་ཡོན་ཏན་ཟེར་ན་འདྲ་འདུག་ཡང་ན་ཅིག་དགེ་བ་སྣ་གཅིག་ཀྱང་མི་འདུག་ཆོས་དང་རྒྱུད་གཉིས་ཐ་དད་དུ་སོང་ནས་གདའོ། ད་གང་ལྟར་ཆོས་དང་རྒྱུད་གཉིས་ཐ་དད་དུ་སོང་བ་ཟེར་ན་འདྲ་ལོ། ཆོས་དང་གང་ཟག་གཉིས་ཐ་དད་དུ་སོང་འདུག་རྗེ་རྒོད་ཚང་པ་རེད། གཅིག་གིས་རྗེ་རྒོད་ཚང་པ་རེད། ཁོང་གིས་གསུངས་ནས་ཆོས་དང་གང་ཟག་གཉིས་ཀྱི་བར་ན་ཧར་བ་མི་ཤོང་ཙམ་ཅིག་བཞག་ནས་གསུངས་འདུག་ཨ། ཆོས་དང་གང་ཟག་གཉིས་བར་དུ་ལ་དཔེ་ཐག་རིང་པོ་ཞེ་པོ་ཅིག་བཞག་ནས་མི་ཤོང་ཙམ་ཅིག་བར་ཐག་ཅིག་བཞག་ཤོག་དཔེར་ན་དེའི་བར་ཐག་མི་འགྲོ་ཆོག་གླང་པོ་ཆེ་དེ་ཚོ་འགྲོ། ཊྲག་དེ་ཚོ་འགྲོ་ཆོག་ཡ་དེ་འདྲའི་ལམ་ཁ་ཅིག་བཟོས་ནས་བཞག་ཤོག་ང་ཚོས་ཆོས་གོ་ཕར་ཕྱོགས་དེ་བཞག་སོ་སོ་ཚུར་ཕྱོགས་དེ་བསྡད། རང་རྒྱུད་དེ་ཨེ་ནི་པའི་ཐལ་བ་སྐམ་པོ་ནང་བཞིན་པའི་ཞིང་ས་སྐམ་པོ་དེ་འདྲའི་ནང་བཞིན་བྱས་བསྡད། ཆོས་རློན་པ་རུ་དེ་ཕ་གིར་བཞག་སོ་སོའི་རྒྱུད་དེ་ཐལ་བ་སྐམ་པོ་ནང་བཞིན་ཚུར་བཞག་དེ་འདྲ་བྱས་ནས་ཨེ་ཕན་ཐོགས་མ་རེད་ད། ཆོས་དེ། ཅེས་གསུངས་འདུག་དེ་ཞྭ་དམར་ཆོས་ཀྱི་དབང་ཕྱུག་གི་སློབ་མ་ཅིག་ཡོད་རེད། ཁོང་སྙེ་ཤང་རེད། སྙེ་ཤང་ཁོ་རང་སྙེ་ཤང་ཡིན་མིན་གང་རྗེས་མ་ཅིག་སྙེ་ཤང་ལ་འགྲོ་དོན་ཆེན་པོ་བྱུང་བ་རེད། སྙེ་ཤང་། ད་དེ་ལ་ཡ་ཁོང་གིས་ཅིག་གསུངས་བཞག་དེ་འབྲོག་པའི་གི་མར་དང་ཅི་ལྟར་དཔེ་ལེན་བྱས། ཐོས་པའི་མར་གྱིས་ཕྱུག་གང་ཟེར། ཐོས་པའི་མར་གྱིས་ཕྱུག་བསམ་པའི་གང་ཟེར། ཐོས་པའི་མར་གྱིས་ཕྱུག་བསམ་པའི་གང་ཕྱུག་ཟེར། སྐོམ་པའི་གཉིད་དུས་བྱས་པ། ཐོས་པའི། ད་གང་ལྟར་པགས་པ་མཉེ་ཡག་སྐད་ཆ་ཡིན་པ་འདྲ། དང་པོ་ཐོས་པའི་གི་མར་ཕྱུག་དེ་ནས་བསམ་པའི་གར་བྱ་བར་ཟེར་ཅིག་བྱས། ཨ་ནི་སྒོམ་པའི་གཉིད་དུས་བྱས་པར་ཟེར། ག་དུས་ཡིན་ནའི་པས་མཉེས་ནས་པགས་པ་ཟེར་དེ་མཉེ་བ་རེད་པ། པགས་པ་སྐམ་པོ་རེད་པ། བྱས་ཙང་ག་དུས་ཡིན་ནའི་པས་མཉེས་ནས་པས་ཐེངས་མང་པོ་མཉེས་ན་དེ་ནི་པགས་པ་དེ་ཁོ་གར་ཤོར་རེད། ཁོ་མཁྲེགས་པོ་མ་ཡིན་པ་བྱས། པགས་པ་འཇམ་པོ་རུ་བྱེད་ཀྱི་རེད་པ། དེ་རིང་རྒྱུ་ས་ནས། དེ་ནང་བཞིན་རང་རྒྱུད་པགས་པ་པའི་སྐམ་པོ་ནང་བཞིན་དེ་ཕར་མཉེས་ནས་མར་བྱུག་པའི་གར་སྣུམ་བྱུག་བྱས་ནས་པའི་མཉེ་དགོས་རེད། དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཁ་བཤད་དང་ལག་ལེན་ཐ་དད་དུ་སོང་ནས་གདའ། འདི་འདྲར་སོང་ནས་མི་གཞན་གྱིས་བླ་མ་བྱས་པ་དང་ཆོས་འཆད་པ་སྐད་ཆེ་བ་འདི་རང་གིས་རང་ལ་ཞེ་ཁྲེལ་བར་གདའོ། ད་འདི་འདྲས་ཅིག་ཡིན་གྱི་ཡིན་གྱི་ལ་ད་དུང་མི་གཞན་དག་གིས་བླ་མ་བྱས། ཆོས་འཆད་པ་སྐད་འདི་ཨེ་ནི་པའི་ཆོས་འཆད་ཀྱི་ཡོད་ཟེར་ཏེ་སོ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 ་པའི་ངོ་ཚ་དགོས་པ་རེད་འདུག། འདི་ཚོ་སྣང་ཤས་ལངས་པའི་ཨོའི་དུས་ཚོད་རྫོགས་ཚར་རེད། རེད་པ། དུས་ཚོད་རྫོགས་ཚར་འདུག། དེ་རིང་མགྱོགས་པོ་དེར་གང་། དེ་ཚོ་སྣང་ཤས་ལངས་པའི་ཁ་ཙམ་ཚིག་ཙམ་ཡིན་ན་དཀོན་མཆོག་དཔང་པོར་ཞུ། ལ་ལ་མི་གཞན་གྱིས་གཞན་མི་ཐུབ། རང་གིས་རང་ཐུབ་པ་རྐྱང་པ་ཡིན། དེ་ལྟ་བུའི་ཉོན་མོངས་པ་འདུལ་ལུགས་གཉེན་པོའི་ཞེན་ལུགས་ཚེ་འདི་ལ་ཆགས་ལུགས་ཀྱིས། ད་ལན་ནི་མི་ང་དང་རེ་ཞིག་ལ་འཁོར་བའི་རྒྱ་མཚོ་སྡུག་བསྔལ་ཡུན་རིང་དུ་མྱོང་དགོས་པར་གདའ། སྤྱིར་རྫུན་ཚད་ཚུད་ལབ་པའི་མི་རིགས་ང་མིན། སེམས་ལ་གང་དྲན་གཡོ་སྒྱུ་དང་བྲལ་བ་ཁར་འདོན་པའི་མི་རིགས་ཅོལ་ཆུང་བ་ཞིག་ཡིན་ཅིང་། འདི་རྣམས་ཀྱི་ཡིད་ལ་གང་དྲན་དང་བྲིས་པ་མ་གཏོགས་བསམ་བློ་བཏང་ནས་བྲིས་པ་མིན། ད་གང་ལྟར་ཡང་། མི་གཞན་གྱིས་གཞན་ཐུབ་ཡ་ག་ལ་ཁག་པོ་ཞིག་རེད། རང་གིས་རང་ཐུབ་དགོས་རེད་གསུངས་ད། མི་གཞན་དག་ཅིག་དེ་འདྲ་གསུངས་འདུག་བ། དེ་ད་དཔེ་རབ་ཅིག་རེད། དེ་འབྲུག་པ་ཀུན་ལེགས། འབྲུག་པ་ཀུན་ལེགས་ཀྱི་དཔེ་རེད། འབྲུག་པ་ཀུན་ལེགས་ཀྱི་ག་ལ་ཟེར་ན་འབྲུག་པ་ཀུན་ལེགས་ལ་ཡ་སྲས་ཅིག་ཡོད་རེད་བ། འབྲུག་པ་ཀུན་ལེགས་ལ་བུ་ཅིག་ཡོད་རེད། ཞིང་སྐྱོང་འབྲུག་གྲགས་ཟེར་ཅིག། ད་ཁོ་ཞིང་སྐྱོང་འབྲུག་གྲགས་ཟེར་དེ་དེ་ཅིག་གྱོང་པོ་རུ་ཆགས་སོང་ཡིན་པ་འདྲ། གྱོང་པོ་རུ་ཆགས་སོང་ཡིན་པ་འདྲ། ད་དེང་སང་པག་ལག་ཡིན་ན་ཅིག་སྲིད་དོ། པག་ལག་རུ་ཆགས་གྱོང་པོ་རུ་ཆགས། དེ་ནས་ཞིང་སྐྱོང་འབྲུག་གྲགས་ཀྱི་དེ་ཨ་མ་དེ་ཡིན་ས་རེད་ཕལ་ཆེར། དེ་གིས་ཨ་ནི་པའི་འབྲུག་པ་ཀུན་ལེགས་ད་དེ་སྤུ་གུ་འདི་འདྲའི་ཆགས་འགྲོ་དེ་ཁྱོད་རང་ཡིན། ཏོག་ཙམ་ཏོག་ཙམ་པའི་བསླབ་བྱར་མ་བརྒྱབ་བྱས། དེ་ནས་པའི་འདི་འདྲའི་གྱོང་པོ་ཆགས་སོང་རེད་ཟེར་ལབ་དོ། དེ་དེ་དུས་ཙང་ནས་ནི་འབྲུག་པ་ཀུན་ལེགས་ཀྱིས་ད། དེ་ངའི་སྐྱོན་གང་ཡིན། སྤུ་གུ་དེ་ཚོ་མི་དགོས་དེ་མི་ཆེན་པོ་དེ་ཚོ་པའི་བླ་མ་ཆེན་པོ་དང་ཨ་ནི་པའི་ཅིག་མི་དཔོན་པོ་ཆེན་པོ་དེ་ཚོ་ལ་ཡིན་ན་ཡང་པའི་ཅིག་གར་སོང་ཁ་ཏ་བསླབ་བྱ་ཞུས་ན་མཉེས་པོ་གནང་གི་མི་འདུག། ཨ་ནི་པ་དཔེ་ལས་འཁྲབ་བཞག་ན་དགའ་པོ་བྱེད་ཀྱི་འདུག། ཨ་ནི་ད་ནང་བཞིན་ཅིག་ཁ་ཤས་པའི་དགེ་བཤེས་དེ་འདྲས་པའི་ཚེ་སྟོད་ལ་ཡ་སོ་སོ་རྒན་དེ་ཚོ་ཡག་པོ་ཡོད་པ་བྱས་དེ་འདྲས་ཀྱི་པ་ཁོ་གར་སོང་རེད། བསླབ་བྱའི་འོག་འགྲོ་དུས་ཙང་ནས་ཨ་ནི་ཚེ་སྟོད་ལ་པའི་དགེ་བའི་བཤེས་གཉེན་པའི་རབ་འབྱམས་པ་ཐོན་བསྡད་པ་དེ་ཚོ་ཚེ་སྨད་ལ་ཨ་ནི་དེ་ཁོ་གར་སོང་སྡེ་དགོན་རེ་དགོན་པ་ཆུང་ཆུང་ཅིག་བཞེངས་ཨ་ནི་དེའི་མགོ་ལ་བསྡད་བྱས་ཨ་ནི་པའི་གར་སོང་རེད། ཚེ་སྨད་ལ་ཨ་ནི་ཁོ་ཚོ་པའི་ཚང་མ་ལོ་ཨ་ནི་ཁྱད་མཚར་པོ་དེ་འདྲ་ཆགས་འགྲོ་འདུག་བ། དེ་ཙང་ད། དེ་ཁོའི་སྐྱོན་མིན་ཟེར་ལ། ད་དེ་ཚོར་བྱས། གང་ལྟར་ཡང་ཅིག་སོ་སོ་སོ་ལ་ཡ་གར་སོང་བའི་ཅིག་བསླབ་བྱ་བརྒྱབ། སོ་སོ་སོ་ལ་ཡ་ནི་པའི་གར་བརྟག་དཔྱད་གཏོང་དགོས་ཡ་དེ་གལ་ཆེན་པོ་རེད་གསུངས་ཡིན་པ་འདྲ། ད་ཕལ་ཆེར་དེ་འདྲ་རེད་ཅིག་མི་འདྲ། ངས་ད་གིན་ཅིག་དྲན་དུ་ཡོད་པས་ད་བྱས་ཙང་ཞིག་ཐོས་མ་གྱིས་ཆོག་བསམ་པས། ད་དེ་ནས་ཁ་སང་དེ་དབུ་མའི་སྐོར་དེ་ག་འདྲས། ད་མ་གཞི་དབུ་མའི་སྐོར་དེ་དུས་ཚོད་རེ་བཤད་ཆ་མི་འདུག་བ་ད། ཅིག་བཤད་ད་བཤད་འོ་རེད་ད་ག་འདྲས་རེད། དེ་ནས་ཡིན་དུས་ཙང་ད་ངས་ཁ་སང་བཤད་བསྡད་དེ་དང་པོ་དེ་ག་རེ་ཟེར་ན་དེ་ནས་ང་ཚོས་དཔྱད་པ་གསུམ་གསུང་གི་འདུག་ཨ། དཔྱད་པ་གསུམ། མ་བརྟགས་མ་དཔྱད་པ་དང་ཅུང་ཟད་དཔྱད་པ་དང་ཤིན་ཏུ་དཔྱད་པ་གསུང་གི་འདུག་ཨ། དེ་འདྲ་ཡིན་དུས་ཙང་ནས་ད་མ་བརྟགས་མ་དཔྱད་པ་ཟེར་དུས་ཙང་ནས། བཀའ་ཁྲིད་ཀྱི་ནང་ལ་མ་དཔྱད་ན་མ་བརྟགས་གཅིག་པུ་ཉམས་དགའ་བ་ཡིན། མ་བརྟགས་གཅིག་པུ་ཉམས་དགའ་བ་ཟེར་དུས་ཙང་ནས་མ་བརྟགས་ཟེར་དུས་ཙང་ནས་ག་རེ་ཟེར་རེད་ད། དོན་དམ་རིགས་ཤེས་ཚད་མས་ཅིག་པའི་བརྟག་དཔྱད་མ་བཏང་བ་བྱས་མ་བརྟགས་པ་གཅིག་པུའི་གི་དབང་དུ་བཏང་པ་ཡིན་ན། ཨ་ནི་ཁོ་རང་ཉམས་དགའ་དགའ་ལྟར་དུ་ཡོད་རེད། ད་ཉམས་དགའ་དགའ་ལྟར་དུ་ཡོད་རེད་ཟེར་ཡ་དེ་ལ་མི་ཕམ་རིན་པོ་ཆེ་གིས་འགྲེལ་བཤད་ཡག་པོ་ཞིག་བསྐྱོན་འདུག་ག་དེ་ལ་ཡང་། ཉམས་དགའ་བ་ཟེར་ཡ་དེ་ང་ཚོ་གི་འཚོ་བ་བདེ་བ་ཡོད་པའི་སྐད་ཆ་གང་ཡང་མ་རེད། ཉམས་དགའ་དགའ་ཟེར་ཡ་དེ་ཕར་ལྟ་དུས་ཙང་ནས་ཡིན་ཡིན་བདེན་བདེན་ལྟར་དུ་སྣང་བ། ཡིན་ཡིན་བདེན་བདེན་གྲུབ་གྲུབ་ལྟར་དུ་སྣང་གི་རེད། ད་དེ་ཙམ་ཞིག་ལ་དེ་ནི་ཉམས་དགའ་བ་རེད་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཁོ་དོན་དཔྱོད་རིགས་ཤེས་ཚད་མས་མ་བཏགས་པ་ཅིག་གཅིག་པུ་བཞག་བཞག་ན་ཨ་ནི་ཁོ་ཡིན་ཏན་ཏན་གྲུབ་གྲུབ་ད་དུ་ཡོད་རེད། ཅུང་ཟད་དཔྱད་ན་རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་ཙམ། ཅུང་ཟད་དཔྱད་པ་ཡིན་ན་ཨ་ནི་མིང་ཙམ་བརྡ་ཙམ་བཏགས་པ་ཙམ། ད་མིང་རྐྱང་བཏགས་ཡོད་ཙམ་ཟེར་བ་རེད་པས། དེ་འདྲའི་ཅིག་མ་གཏོགས་པའི་ང་རང་ཚོ་ལ་བློ་ལ་སྣང་བ་ནང་བཞིན་གྱི་བདེན་བདེན་གྲུབ་གྲུབ་དེ་འདྲ་བོ་ཅིག་ཡོད་མ་རེད། དེ་རེད་པ། ད་དེ་ནས་ཡིན་དུས་ཙང་ནས་ད་ཤིན་ཏུ་ལེགས་པར་དཔྱད་ན་ག་འདྲ་རེད་ད། ངས་ཁ་སང་ཟེར་ཡ་དེ་རེད། ཤིན་ཏུ་དཔྱད་པའི་གནས་སྐབས་ལ་ཤིན་ཏུ་དཔྱོད་བྱེད་ཀྱི་ཚད་མ་ཅིག་རྗེས་དཔག་ཅིག་ཡོད་རེད་དམ་ཡོད་མ་རེད། ད་དང་པོ་དེ་ཡིན་ད། ད་དེའི་སྐོར་གྱི་བཤད་ཡ་ཡིན་ད། ང་རང་ཅིག་དཀའ་ལས་རེ་ཞིག་གང་ཞིག་གང་ཡིན་ན། ཡིན་གོ་ཡིན་གོ། ད་ང་རང་ཚོ་ཚང་མ་རེད་པས་ཅིག་ནང་ཚོགས་རེད་ཅིག་ང་རང་ཚང་མ་དེ་ངོ་ཤེས་པ་རེད་ཅིག་ཨ་ནི་ད་ཅིག་ནང་ཚོགས་རེད་ཅིག་ཡིན་ཙང་ཨ་ནི་ཁྱེད་རང་ཚོ་ནང་ཚོགས་རེད་བྱས་བྱས་ཕར་ཚུར་བགྲོ་གླེང་བྱེད་ཡ་རེད། དེ་ལ་ཡ་འཚེར་སྣང་རབ་བྱེད་དགོས་ཡ་གལ་ཡོད་མ་རེད། ཨ་ཁོ་སྐད་ཆ་དྲི་བ་རེད་ཡག་པོ་ལན་ཡག་པོ་མ་བྱུང་ནས་ངོ་ཚ་དགོས་ཡ་གལ་ཡོད་མ་རེད། ད་ང་ཚོ་ཚང་མ་ལོ་ངོ་ཤེས་པ་དེ་ཅིག་ཁྱིམ་ཚང་གཅིག་གི་ནང་མི་སོ་ཅིག་རེད་བ། དེ་ངོ་ཚ་དགོས་ཞེ་དྲག་གང་ཡིན། སྔོན་མ་ང་དེ་གར་ཤོག་ཅིག་ང་རང་ངོ་མཚམས་མཚམས་སྐད་ཆ་རེ་མི་མང་པོའི་སྐད་བཤད་དུས་ངོ་ཚ་བར་ཞིག་འདུག་ད་དེང་སང་ངོ་ཚ་ཞེ་དྲག་མེད་མཁན་རེ་ཆགས། ལྷག་པར་དུ་ད་དགུན་ཆོས་རེ་ཆ་བཞག་པ་ཡིན་ན་ང་རང་ཚང་མ་ད་ངོ་ཤེས་པ་རེ་ཞིག་ཨ་ནི་ཅིག་ཁྱིམ་ཚང་གཅིག་ཟུར་ཞིག་ད་དེ་ཞེ་དྲག་ཞེ་དྲག་འཛེམ་དགོས་ཟེར་མཁན་ད་འདྲ་མི་འདྲ་མང་པོ་ཤེས། ད་ཁོ་ཅི་དྲན་ན་དེ་ཕར་ཤོད་ཤོག་ཟབ་རྟགས་ཟོབ་རྟགས་མང་པོ་བཟོ་མ་འདུག་ཤིན་ཏུ་དཔྱོད་པའི་རྗེས་དཔག་ཚད་མ་ཅིག་མི་འདུག་ཡོད། ཡོད་མ་རེད། ཡོད་མ་རེད། དེ་མེད་ན་ཡང་ཅིག་རྙོག་དྲ་ཞིག་འདུག་ད་དེ། ཡ། འདུག་པ་ཅི་ཡོད་ཅིག་དང་། དཔེར་ན། ཤེས་བྱ་རྟེན་འབྲེལ་དང་མཐུན་པའི་གཞན་གྲགས་ཀྱི་རིགས་པས་ཀུན་རྫོབ་ཀྱི་ཆོས་ཅན་དེའི་རང་ལྡོག་དཔྱད་པ་ན་དེའི་ངོ་བོ་ཅུང་ཟད་ཀྱང་མ་རྙེད་པ་དེ་ལ། ཤེས་བྱ་རྟེན་འབྲེལ་དང་མཐུན་པར་སྨྲ་བ་དག་ཐ་སྙད་དུ་མ་དཔྱད་པར་དེ་ཉིད་ཀྱི་ཟླས་ཕྱེ་བའི་དོན་དམ་བདེན་པར་གྲགས་ཤིང་རློམ་པ་ཡང་། དེ་རྣམ་གྲངས་མིན་པའི་དོན་དམ་བདེན་པ་འོ་རེད། འདི་མ་འདི་མིན་མི་བྱེད་རེད། ད་གང་ལྟར་ཡང་དེ་ནི་དཔེར་ན། དཔེར་ན། རྗེས་ཐོབ་ཡེ་ཤེས་སྦྱོར་བ་འཕགས་པའི་རྗེས་ཐོབ་ཡེ་ཤེས། ཨ་ནི་འཕགས་པའི་རྗེས་ཐོབ་ཡེ་ཤེས་དེ་གི་ནི་གར་ཤོར་དེ། འོ་རེད། དཔེར་ན་ཅི་ཟེར་འདི་འདྲ་རེད་ཅིག་ལབ་ཆོག་མེད་འགྲོ་སོང་། དེས་ན་ད་ཚིག་ཅིག་ཞུས་ཡིན། ད་དེ་ལམ་སང་རྙེད་མ་སོང་། ད་བ་ར་ཤ་ཞིག་འདུག་ད་གིན་ཚིག་ཅིག་འདུག་དེ། དེ་ཅིག་གནོད་པར་འདུག་བསམ་བསམ་རེད་འདུག་དེ། ཨོ་དེ་རེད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 ། ད་དེ་ལ་ཡང་ཨ་ནི་དབུ་མ་པ་དེ་ལ་དབུ་མ་པ་ཡང་དག་པ་ཅིག་དེ་དབུ་མ་པ་རྗེས་མཐུན་པ་གཉིས་ཡོད་རེད་ཟེར་ལབ་རེད་པ། དེ་འདྲ་ཡིན་དུས་ཙང་ནས། འདིའི་སྐབས་ལ་ཡང་དཔེར་ན་ད་དེ་ལ་ཡང་ཨ་ནི་དབུ་མ་པ་རྗེས་མཐུན་པ་དེ་དབུ་མ་པར་བཞག་ན་འགྲིག་གི་མ་རེད་པ། དེ་སློབ་པ་དང་མི་སློབ་པའི་མཉམ་གཞག་ལས་གནས་པའི་འཕགས་པ་མ་ཡིན་པའི་ཕྱིར་སྙམ་ན། མ་ཁྱབ་སྟེ། སྐྱེ་འཕགས་ཀྱི་འཇིག་རྟེན་པ་ཤེས་བྱ་རྟེན་འབྲེལ་སྟོང་ཉིད་དུ་གཞན་གྲགས་ཙམ་དུ་འཇོག་པའི་གང་ཟག་དེ་དག་གིས་ནི། སློབ་པ་དང་མི་སློབ་ཀྱི་འཕགས་པའི་མཉམ་གཞག་སྤྲོས་པ་དང་བྲལ་བ་ཙམ་ཞིག་མངོན་སུམ་མམ་རྗེས་དཔག་གི་ཚད་མས་ཁོང་དུ་ཆུད་པར་རློམ་ནས་ལབ་འདུག་ག། དེ་ནས་ཡིན་དུས་ཙང་ནས། སློབ་པ་དང་མི་སློབ་པའི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་དངོས་ཡུལ་དུ་གྱུར་པའི་སྤྲོས་བྲལ་དེ། ཨ་ནི་མངོན་སུམ་དང་རྗེས་དཔག་གི་ཚད་མས་ཁོང་དུ་ཆུད་པར་རློམ་གྱི་རེད་ཟེར་ལབ་འདུག་ག། ཁོང་དུ་ཆུད་པར་རློམ་ནས་དཔྱད་པ་ཐམས་ཅད་གཞན་གྲགས་སུ་བསྐྱལ་ནས། དགག་སྒྲུབ་སུ་སྤྲོས་པ་ཐམས་ཅད་རང་ལུགས་སུ་འགར་ཡང་མི་འཛིན་པར་སྨྲ་བསམ་བརྗོད་པའི་མཐའ་གང་དུ་ཡང་སྤྲོ་བར་མི་བྱེད་པར་ལབ་རེད་པ། དེ་འདྲ་ཡིན་དུས་ཙང་ནས། དེ་ནས་མངོན་སུམ་མམ་རྗེས་དཔག་གི་ཚད་མས་ཁོང་དུ་ཆུད་པར་རློམ་ནས་ལབ་དུས་ཙང་ནས། ད་དེ་ ཁོང་དུ་ཆུད་པ་རློམ་མཁན་གྱི་དེ་རྗེས་དཔག་ཚད་མ་ག་རེ་དེ། དེ་ཤིན་ཏུ་དཔྱོད་བྱེད་ཀྱི་ཚད་མ་ཨེ་ཡིན། ག་རེ་ཟེར་ན། ཁོའི་དཔྱད་བྱ་དེ་གང་རེད་འདུག་ཟེར་ན། མཉམ་གཞག་སྤྲོས་པ་དང་བྲལ་བ་དེ་དཔྱད་ཀྱི་ཡིན་དཔྱད་པར་རློམ་རེད་ལབ་འདུག་ག། མཉམ་གཞག་ཡེ་ཤེས་ཀྱི་དངོས་ཡུལ་དུ་གྱུར་པའི་དེ་སྤྲོས་བྲལ་སྦྱོར་བ་དེ་དཔྱད་པར་རློམ་པ་རེད་ལབ་འདུག་ག། དེ་ནས་ཡིན་དུས་ཙང་དེ་ག་རེ་ད། ད་དེ་ཤིན་ཏུ་དཔྱོད་བྱེད་ཀྱི་ཚད་མ་ཡིན་ད། ཅུང་ཟད་དཔྱད་པའི་ཚད་མ་ཡིན་ད་ཤིན་ཏུ་དཔྱད་པའི་ཚད་མ་ཡིན། ཅུང་ཟད་དཔྱད་པའི་ཚད་མ་ཡིན་ཟེར་ན་དེ་སུ་ག་ལ་ཁ་པར་ད། རྗེས་དཔག་ཚད་མ་ལ་ཤིན་ཏུ་དཔྱད་པ་ཡོད་ཐུབ་ཀྱི་ཡོད་ས་མ་རེད། རྗེས་དཔག་ཚད་མ་ལ་ཤིན་ཏུ་དཔྱད་པ་རིགས་པ་ཡོད་ཐུབ་ཀྱི་ཡོད་ས་མ་རེད། དཔེར་ན་འདི་འདྲའི་འགྲོ་གི་རེད་བ། དཔེར་ན་ང་ཚོས་རྣམ་གཞག་བྱེད་པའི་ཤིན་ཏུ་དཔྱད་པའི་གནས་སྐབས་ལ། སྟོང་ཉིད་ཟེར་དེ་ག་རེ་སྤྲོས་པའི་མཐའ་བརྒྱད་དང་བྲལ་བ་རེད་བྱས་བྱས་རྣམ་གཞག་བྱེད་ཀྱི་རེད་བ། དེ་རྣམ་གཞག་བྱེད་དུས་ཙང་ད་དེ་དཔེར་ན་ཅིག་རིགས་པ་ཡང་དག་ཅིག་སྒྲུབ་དགོས་རེད་བ། དེ་སྒྲུབ་བྱེད་ཀྱི་ཚད་མ་ཅིག་ཡོད་པའི་ཕྱིར། ཤིན་ཏུ་དཔྱད་པའི་རིགས་པ་ཟེར་བ་དེ་དོན་དམ་གཏན་ལ་འབེབས་བྱེད་ཀྱི་རིགས་པ་ཅིག་ལས་བར་དགོས་འདུག། ཤིན་ཏུ་དཔྱད་པའི་རིགས་པ་དེ་དབུ་མ་ཐལ་འགྱུར་དང་ད་རུང་ཐུན་མོང་མ་ཡིན་པའི་གཏན་ཚིགས་ལྔ་ལ་སོགས་པ་དང་མཉམ་གཞག་ཡེ་ཤེས་དེ་སོགས་ནི་ཤིན་ཏུ་དཔྱད་པའི་རིགས་པ་ལ་བཞག་ན་འགྲིག་གི་རེད། ག་རེ་ཟེར་ན་དོན་དམ་གཏན་ལ་འབེབས་བྱེད་ཀྱི་རིགས་པ་ཡིན་པའི་རྒྱུ་མཚན་གྱིས་ཤིན་ཏུ་དཔྱད་པའི་རིགས་པ་ལ་བཞག་ཐུབ་ཀྱི་རེད། རྗེས་དཔག་ཚད་མ་དེ་ཤིན་ཏུ་དཔྱད་པའི་རིགས་པ་ལ་བཞག་མི་ཐུབ་པའི་རྒྱུ་མཚན་དེ་དོན་དམ་གཏན་འབེབས་ཀྱི་རིགས་པ་ཡིན་གྱི་མ་རེད། དོན་དམ་གཏན་འབེབས་ཀྱི་རིགས་པ་མ་ཡིན་ཏེ། ཤིན་ཏུ་དཔྱད་པའི་རིགས་པ་དུ་བླངས་ཀྱང་ཤིན་ཏུ་དཔྱད་པའི་རིགས་པ་དུ་འགྲོ་ཐུབ་ཀྱི་ཡོད་མ་རེད་ཟེར་རེད་ཟེར། དེ་འདྲ་ཡིན་ན་རེད་བ། དེ་འདྲའི་སྦྱོར་ད་ག་རེ་ཟ། དེ་འདྲའི་བཞག་བཞག་ན་རང་གི་འདི་ལྟར་བཤད་ཡ་དེ་ག་རེ་ཟེར་ན། དཔེར་ན་དབུ་མའི་གཏན་ཚིགས་ཆེན་པོ་ལྔ་ལ་སོགས་པའི་གི་ད་གང་ལྟར་རིགས་པ་སྦྱོར་བ། དོན་དཔྱོད་རིགས་པ་སྦྱོར་བ། དེ་ལྟར་དེ་མཉམ་གཞག་སྤྲོས་པ་དང་བྲལ་བའི་གི་ཆོས་ཉིད་གཏན་ལ་འབེབས་བྱེད་ཀྱི་རིགས་པ་ཡིན་ཟེར་ལབ། ཨེ་རེད། རེད་ལ། ཆོས་ཉིད་གཏན་ལ་འབེབས་ད་དེ་བྱེད་ཀྱི་རིགས་པ་རེད། རིགས་པ་དེ་གི་དེ་ནི་ཆོས་ཉིད་འདི་གཏན་ལ་འབེབས་ཐུབ་པ་ད་ཟེར་ན། དབུ་མའི་གཏན་ཚིགས་ལྔ་ལ་སོགས་པ་གི་ཕར་དུ་རེད་ལ། འབེབས་ཐུབ་ཀྱི་རེད། དེ་ནས་ཡང་ཅིག་ཁྱད་མཚར་ཆགས་སོང་དེ། ད་དེ་དཔེར་ན་དཔྱད་བྱ་དཔྱོད་བྱེད་དང་བྲལ་བ་རེད་ཟེར་ཅིག་སྐད་ཆ་ཅིག་བཤད་དགོས་རེད། དེ་ག་དུས་རེད་ད། ཤིན་ཏུ་དཔྱད་པའི་སྐབས་དེ་ལ་ཤིན་ཏུ་དཔྱད་པའི་རིགས་པ་ཁོ་རང་གྲུབ་ཀྱི་ཡོད་མ་རེད། སྤྱིར་ཤིན་ཏུ་དཔྱད་པའི་རིགས་པ་ཡོད་རེད་དང་མ་རེད་ཟེར་ན་ཡོད་པ་དེ་ཁས་ལེན། དེ་ཤིན་ཏུ་དཔྱད་པའི་རིགས་པ་དེ་གིས་དོན་དམ་བདེན་པ་དེ་གཏན་ལ་འབེབས། ཤིན་ཏུ་དཔྱད་པའི་སྐབས་དེ་ལ་ཤིན་ཏུ་དཔྱད་པའི་རིགས་པ་ཡོད་རེད་དང་མ་རེད་ཟེར་ན་ཤིན་ཏུ་དཔྱད་པའི་རིགས་པ་དེ་གྲུབ་ཀྱི་ཡོད་མ་རེད། དེ་ནས་ཅུང་ཟད་དཔྱད་པའི་རིགས་པ་དེ་ག་རེ་བཞག། དེ་དབུ་མའི་གཏན་ཚིགས་ཆེན་པོ་ལྔ་ལ་སོགས་པའི་རིགས་པ་དེ་རེད་བ། ད་དེ་ཤིན་ཏུ་དཔྱད་པའི་རིགས་པ་བཞག་ན་ཅུང་ཟད་དཔྱད་པའི་རིགས་པ་ག་རེ་བཞག་ཡིན། ཅུང་ཟད་དཔྱད་པའི་རིགས་པ་དེ་མཐའ་དང་པོ་ཁེངས་སོང་གི་མཐའ་དང་པོ་བཀག་བྱེད་ཀྱི་རིགས་པ་ཅིག་རེད་ལ། དེ་ལ་ཅུང་ཟད་དཔྱད་པའི་རིགས་པ་དེ་ཡོད་དགོས་ས་རེད་དམ། ད་དེ་ཡང་མི་རྒྱུད་དུ་ཅིག་དགོངས་པ་འཇགས་མཐུན་དགོས་ན་དེ་ཡིན་ཟེར་ག་ལ་ཁག་མི་འདུག། ཡང་རྗེས་ནས་ཡང་ཡང་འདྲི་བ་ཅིག་བར་དུ་ཡང་རྙོག་དྲ་ཅིག། མཐའ་དང་པོ་བཀག་བྱེད་ཀྱི་རིགས་པ་ཙམ་ལ་ཡིན། དེ་ནི་ཡིན་རྒྱུ་མ་རེད། དེ་ནི། དེ་ལྟར་དེ་ག་རེ་ཟ། དེ་ཡ་ཅིག་ཡོད་འདྲ། དེ། དེ་འདྲ་ཡིན་ན། ཁ་ཅིག། ཀུན་རྫོབ་ཆོས་ཅན་གྱི་རང་ལྡོག་ནས་དཔྱད་ནས་མ་གྲུབ་པའི་དོན་དམ་བདེན་པ་དེ་ལ་སླར་ཤེས་བྱ་རྟེན་འབྲེལ་དུ་མཐུན་པར་སྨྲ་བའི་གཞན་གྱིས་རིགས་པའི་ཡོད་མེད་སོགས་ཀྱི་སྤྲོས་མཐའ་དཔྱད་པ་ན་བདེན་པ་ཙམ་དུ་ཡང་མ་རྙེད་པ་དེ་འདི་ཉིད་ཀྱི་ཟླས་ཕྱེ་བའི་རྣམ་གྲངས་མེད་པའི་དོན་དམ་བདེན་པ་སོང་ངོ་སྙམ་ན་མ་སོང་སྟེ། ལར་བ། དེ་ལྟའི་བདེན་པ་དེ་ཉིད་ཕྱོགས་ཆོས་ཀུན་གཞི་ཀུན་རྫོབ་ཆོས་ཅན་དུ་གྱུར་ཅིང་དོན་དམ་བདེན་པ་དོན་དམ་བདེན་པ་ཙམ་དུའང་མ་གྲུབ་པའི་དགག་རྐྱང་བསྒྲུབ་བྱ་ཀུན་རྫོབ་པར་སོང་བའི་ཕྱོགས་དེ་ནི་རྣམ་གྲངས་པའི་དོན་དམ་བདེན་པ་དེ་ཀུན་རྫོབ་བདེན་པར་སོང་བའི་ཕྱིར་ཏེ། ཕྱོགས་དེ་ལ་ལྟོས་པའི་ལྟོས་ཆོས་ཀྱང་ཀུན་རྫོབ་པར་རིགས་པའི་ཕྱིར། ད་དེ་ནས་ཡིན་དུས་ཙང་འདི་ནི་ག་རེ་ཟེར་ན། དཔེར་ན་བུམ་པ་ལྟ་བུའི་རང་ལྡོག་དཔྱད་ནས་མ་གྲུབ་པའི་དོན་དམ་བདེན་པ་དེ་རེད་བ། དོན་དམ་བདེན་པ་དེ་ལ་སླར་ཤེས་བྱ་རྟེན་འབྲེལ་དུ་མཐུན་པར་སྨྲ་བའི་རིགས་པས་ཀྱི་ཡོད་མེད་ལ་སོགས་པའི་སྤྲོས་མཐའ་དཔྱད་ནས་རེད་བ། ཡོད་མེད་ལ་སོགས་པའི་སྤྲོས་མཐའ་དཔྱད་ནས་དེ་ནི་བདེན་པ་ཙམ་དུ་ཡང་བུམ་པ་བུམ་པ་ཡིན་པ་ཙམ་དུ་ཡང་མ་གྲུབ་པར་རེད་བ། བུམ་པ་བདེན་པར་མ་གྲུབ་པ་ཙམ་དུ་མ་ཟད་པར་བུམ་པ་ག་རེ་ཟེར་བུམ་པ་ཙམ་དུ་ཡང་མ་རྙེད་པ་དེ་ད་བར་ག་རེ་ཟེར་རེད། བཏགས་དོན་བཙལ་ནས་མ་རྙེད་པ་དེ། འདི་ཉིད་ཀྱི་ཟླས་ཕྱེ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཡིན་ཟེར་ཡ་དེ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཡིན་པ་ལ་སོང་སྙམ་གྱི་རེད་དེ། དེ་སོང་ཡོད་མ་རེད་ཟེར། དེ་ནས་ཡིན་དུས་ཙང་ད་དེ་གང་ཡིན་ཟེར་ད། དེ་གི་དེ་ནས་དཔེར་ན་ཡོད་མེད་ལ་སོགས་པའི་སྤྲོས་མཐའ་དཔྱད་ཡོད་རེད་དང་ཡོད་མ་རེད་ཟེར། བུམ་པ་མཐའ་དང་པོ་ཁེགས་སོང་ཟེར། མཐའ་དང་པོ་ཁེགས་ཟེར། མཐའ་དང་པོ། མཐའ་དང་པོ་ཟེར་དུས་ཙང་ག་རེ། མཐའ་དང་པོ་ག་རེ། ཡོད་མཐའ། ཡོད་མཐའ། ཡོད་མཐའ་ཁེགས། ཡོད་མཐའ་ཁེགས་ཟེར། བུམ་པ་ཁོ་རང་ཁོ་རང་གི་ངོ་བོ་མ་གྲུབ་པ་སོང་དེ་ལ་མཐའ་དང་པོ་ཁེགས་སོང་ཟེར། ད་དེ་ག་འདྲ་ཡིན་ན་ཡང་ད་དེ་ཡིན་ག་ཆགས་ཀྱི་ཡ། དེ་འདྲའི་ཙམ་དུ། ཤིན་ཏུ་དཔྱད་པའི་དོན་དམ་ཤིན་ཏུ་དཔྱད་པའི་དཔྱོད་བྱེད་ཀྱི་རིགས་པ་དེ། སྤྲོས་བྲལ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་དེ་དྲངས་པའི་ནི་ངེས་ཤེས་དེ་བཞག་འགྲིག་ས་རེད་འདུག་རྗེས་དཔག་ཟེར་བ་དེ། སྤྲོས་བྲལ་གྱིས་དྲངས་པའི་ངེས་ཤེས། སྤྲོས་བྲལ་ལ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་ཟེར་བ། ཨོ་རེད། འོ་འདི་གིས་དྲངས་པའི་ངེས་ཤེས་དེ་བཞག་ན་ནི། ཤིན་ཏུ་དཔྱོད་བྱེད་ཀྱི་རིགས་པ་བཞག་འགྲིག་ས་རེད་འདུག་ངེས་ཤེས་དེ་ད་རྗེས་ཐོབ་སྐབས་ལ་མ་གཏོགས་ཡོད་མ་རེད། ལགས་སོ། རྗེས་ཐོབ་ལ་ཡོད་རེད། དེ་འདྲ་གི་སྤྲོས་བྲལ་མཉམ་པར་སྟོང་ཉིད་ལྟར་ང་རང་ཚོ་སྤྲོས་བྲལ་འདི་མངོན་སུམ་རྟོགས་པའི་མཉམ་གཞག་ཡེ་ཤེས་འདི་གིས་དྲངས་པའི་ཨ་ནི་རྗེས་དཔག་གམ་རྟོག་པ་ཚད་མ་ཅིག་ཨ་ནི་ཤིན་ཏུ་དཔྱོད་བྱེད་ཀྱི་ཚད་མ་བཞག་ན་ཕལ་ཆེར་འགྲིག་ས་རེད་དྲན་འདུག་ཡ་ཡ། ད་དེ་ང་ཚོ་ཡ་དེ། ཤིན་ཏུ་དཔྱོད་པའི་རིགས་པ་ཟེར་ཡོང་དུས་ཙམ་པ་ལ། ཨ་ནི་ཅུང་ཟད་དཔྱོད་པའི་རིགས་པ་དེ་གིས་དཔྱད་ཡོང་དུས་ཙམ་པ་ལ་གཞི་གང་དང་གང་ཡིན་ན་དེ་བདེན་པར་གྲུབ་མ་གྲུབ་དཔྱད་པའི་མཐའ་ཡོངས་སུ་རྫོགས། སྔོན་དེ་འདྲ་མ་བྱེད། ཅུང་ཟད་དཔྱད་པ་ཟེར་དུས་ཙང་ཅུང་ཟད་དཔྱོད་པའི་རིགས་པ་དེ་སྔོན་ལ་དེ་ངོས་འཛིན་བྱེད། རིགས་པའི་རྒྱལ་པོ་རྟེན་འབྲེལ། ཅུང་ཟད་དཔྱད་མ་དཔྱད་ས་མཚམས་དེ་བཞག་དང་། ཅུང་ཟད་དཔྱོད་པའི་རིགས་པ་ཟེར་དུས་ཙམ་པ་ལ་ཆོས་ཁོ་རང་ངོ་བོ་གྲུབ་མ་གྲུབ། མཐའ་འཛིན་པའི་འཛིན་པ་དེ་གིས་འཛིན་པ་ལྟར་དུ་གྲུབ་མ་གྲུབ་དཔྱོད་པའི་རིགས་པ་ཅིག་ལ་ཨ་ནི་ཅུང་ཟད་དཔྱོད་པའི་རིགས། ཅུང་ཟད་དཔྱོད་ཟེར་དུས་ཙམ་པ་ལ་ཨ་ནི་མཐའ་འཛིན་གྱི་བློ་དེ་བཀག་པའི་རིགས་པ་ཅིག་ལ་ཨ་ནི་ཅུང་ཟད་དཔྱོད་པའི་རིགས་པ། འདི་གི་དཔྱད་པའི་གི་དཔྱད་དོན་མཐར་ཐུག་དུས་ཙམ་པ་ལ་རྙེད་པའི་རྙེད་དོན་མཐར་ཐུག་དུས་ཙམ་པ་ལ་ཨ་ནི་ཤིན་ཏུ་དཔྱོད་པ། ཤིན་ཏུ་དཔྱོད་པའི་རིགས་པ་ཟེར་ཡོང་དུས་ཙམ་པ་ལ་ཨ་ནི་ཁོ་རང་རྗེས་དཔག་གི་ངོ་བོ་མ་གྲུབ་པ་བྱས། ཡིན་ན་ཡང་བློ་འདི་གིས་དཔྱད་ནས་ཨ་ནི་དཔྱད་དོན་མཐར་ཐུག་དུས་ཙམ་པ་ལ་བློ་འདི་ལ་ཨ་ནི་ཤིན་ཏུ། བློ་ཟེར་ན་ད་ཡེ་ཤེས་འདི་ལ་ཨ་ནི་ཤིན་ཏུ་དཔྱོད་པ། ཡ་ཡ་ཡ། ད་འདི་ཅུང་ཟད་དཔྱོད་པའི་ནི་ཚད་འདྲ་བོ་ཅིག་ག་རེ་ཞུ་རེད་ཟེར་ན། ཨ་ནི་རིགས་ཤེས་རྗེས་དཔག་གིས་ཨ་ནི་ཡང་རྙེད་པའི་ཆོས་ཅིག་ལ་ཨ་ནི་ཅུང་ཟད་དཔྱོད་པའི་ཚད་བཞག་རྙེད་པའི་ཆོས་ཅིག་ལ། རིགས་ཤེས་རྗེས་དཔག་གིས་གཏན་ལ་ཕབ་པའི་ཆོས་ཅིག་ད་དབུ་མའི་ཨ་ནི་གཏན་ཚིགས་ཆེན་པོ་ལྔ་ལ་སོགས་པའི། བར་ད་མཚམས་འདི་ནི་ཆོས་འདི་ལ་བཞག་གི་ཡིན་ནོ། ད་ཅུང་ཟད་དཔྱད་མ་དཔྱད་ས་མཚམས་འདི་ཨ་ནི། རིགས་ཤེས་རྗེས་དཔག་གིས། དོན་དམ་རིགས་ཤེས་ཚད་མས། རིགས་ཤེས་རྗེས་དཔག་གིས་གཏན་ལ་ཕབ། བརྟག་དཔྱད་བྱས་མ་བྱས་རེད་པ། ལགས་སོ། ད་དབུ་མའི་གཏན་ཚིགས་ཆེན་པོ་ལྔ་ཡིས་གཏན་ལ་ཕབ་པའི་ནི་ཡ། གཏན་ལ་ཕབ་པའི་ནི་ཡ་ཆོས་གང་དང་གང་ཡིན་པ་དེ། ད་དེ་བྱས་ཙང་ངས་དེ་ལ་ཟེར། དབུ་མའི་གཏན་ཚིགས་ཆེན་པོ་ལྔ་ཡི་སྒོ་ནས་ཨ་ནི་གཏན་ལ་ཕབ་པའི་གནས་སྐབས་དེ་དཔྱད་པ་གསུམ་གྱི་ནང་གནས་སྐབས་ག་རེ་རེད། ཅུང་ཟད་དཔྱད་པའི་གནས་སྐབས། ཅུང་ཟད་དཔྱད་པའི་གནས་སྐབས་ཡིན། ཨོ་ཡ། ད་དེ་ཡིན་གྱི་ད། དེ་ནས་ཡིན་དུས་ས་ན་ཅུང་ཟད་དཔྱད་པའི་དེ་ནས་པའི་རིགས་པའི་རྙེད་དོན་གྱི་ད་སྟོང་ཉིད་རེད་ཞོར་བ་ད། དེ་སྟོང་ཉིད་དེ་རྣམ་གྲངས་པའི་དོན་དམ་པའི་བདེན་པ་ཡིན་ན་རྣམ་གྲངས་མ་ཡིན་པའི་དོན་དམ་པའི་བདེན་པ་ཡིན་ཟེར་ན། རྣམ་གྲངས་པའི་དོན་དམ་པའི་བདེན་པ་ཡིན། རྣམ་གྲངས་པའི་དོན་དམ་པའི་བདེན་པ་ཡིན། མ་ཟད་རྣམ་གྲངས་པའི་དོན་དམ་པའི་ཡིན། ད་འདི་གཉིས་བདེན་པ་གཉིས་ཀྱི་ཟླས་ཕྱེ་བའི་དོན་དམ་བདེན་པ་དེ་རྣམ་གྲངས་པའི་དོན་དམ་པའི་བདེན་པ་རེད་དམ་རྣམ་གྲངས་མ་ཡིན་པའི་དོན་དམ་པའི་བདེན་པ་རེད་ཟེར་ན། དེ་རྣམ་གྲངས་པའི་དོན་དམ་བདེན་པ་རང་ལ་འཇོག་དགོས་རེད། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་ནི་ཁོ་སྒྲ་རྟོག་གི་སྤྱོད་ཡུལ་མ་ཡིན་ཙང་། བདེན་པ་གཉིས་ཀྱི་ཟླས་ཕྱེ་བའི་རྣམ་གྲངས་པའི་དོན་དམ་བདེན་པ་ལ་བཞག་དགོས་ཡ་དེ། དེ་ནས་ཀུན་རྫོབ་བདེན་པ་དེ་ཉིད་རང་གི་ངོ་བོ་མ་གྲུབ་པའི་ཆ་ནས་ཨ་ནི་ཡང་དོན་དམ་བདེན་པ་རེད། འོ་དེ་འདྲ་ལ་འཇོག་དགོས་ས་རེད། ད་དེ་འདྲ་ཟེར་ཡ། ད་འདི། ད་དེ་ལ་ཡ་ཨ་ནི་ག་རེ་ཟེར་ན། ད་འདི་འདྲ་ཅིག་ཡོད་རེད་པ། ད་སྤྱིར་བཏང་གི་རྣམ་གྲངས་པའི་དོན་དམ་བདེན་པ་དེ་དོན་དམ་བདེན་པ་ཨེ་ཡིན་ཟེར་ན། མ་ཡིན། མ་ཡིན་ཟེར། མ་ཡིན། རྣམ་གྲངས་པའི་དོན་དམ་མ་ཡིན། སྤྱིར་དོན་དམ་བདེན་པ་ཨེ་ཡིན་ཟེར་ན། སྤྱིར་དོན་དམ་བདེན་པ་མེད་ཨ་ཐལ་ཟེར་ན། སྤྱིར་དོན་དམ་བདེན་པ། སྤྱིར་དོན་དམ་བདེན་པ་ཡོད་རེད། དོན་དམ་བདེན་པ་དེ་ཡོད་ན་ཞོག་ཟེར་ན། རྣམ་གྲངས་པའི་དོན་དམ་བདེན་པ་དེ་རྗེས་མཐུན། ཤིན་ཏུ་དཔྱད་པའི་རྙེད་པའི་རྙེད་དོན། ཤིན་ཏུ་དཔྱད་ཅིང་སྐྱེ་མེད་མ་ཆགས་ཡ། གཞན་སྟོང་ལུགས་གཞིར་བྱས་པ་ནི་ད་གསང་བའི་ཡེ་ཤེས། གསང་བའི་ཡེ་ཤེས་བཞག་ཆོག་རྣམ་གྲངས་པའི་དོན་དམ་བདེན་པ། རྣམ་གྲངས་མ་ཡིན་པའི་དོན་དམ་པའི་བདེན་པ་དེ་ཨ་ནི་པའི་ག་རེ་ཟེར། བདེན་པ་གཉིས་ཀྱི་ཟླས་ཕྱེ་བའི་དོན་དམ་བདེན་པ་མ་ཡིན་ཟེར་ལབ་རེད་པ། མ་ཡིན། ད་བདེན་པ་གཉིས་ཀྱི་ཟླས་ཕྱེ་བའི་དོན་དམ་བདེན་པ་དོན་དམ་བདེན་པ་ཨེ་ཡིན་ཟེར་ན། དོན་དམ་བདེན་པ་མ་ཡིན། ང་བྱས་ན་ཡིན། དེ་སྤྲོས་པ་བཀག་ཙམ་གྱིས་ནི་མེད་དགག་གི་ཆ་དེ་ལ་བཞག་པ་ཡིན་ཙང་དོན་དམ་བདེན་པ་མ་ཡིན། དབུ་མ་རྒྱན་ནང་དེ་ཚོ་དམ་པའི་དོན་དང་མཐུན་པའི་ཕྱིར་དེ་ནི་དོན་དམ་བདེན་པའོ་ཟེར་དེ་ཟེར་དུ་ཚིག་ཅིག་འདུག་ག་དེའི་མཐུན་པའི་དོན་དམ། དོན་དམ་བདེན་པ་མ་ཡིན། མཐུན་པའི་དོན་དམ་ཟེར་ན། བྱས་ཙང་། དེ་གསུངས་འདུག་བ། དེའི་ནང་ནས་ག་རེ་གསུངས་འདུག་ཟེར་ན། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ལ་ལྟོས་ན་ཁོ་དོན་དམ་བདེན་པ་མ་རེད། ཡིན་ན་དེ་དོན་དམ་བདེན་པ་རེད་གསུངས་འདུག་བ། དོན་དམ་བདེན་པ་འདི་ད་དེ་དོན་དག་དེ་བདེན་པ་གཉིས་ཕྱེ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ལ་ལྟོས་ན། དོན་དམ་བདེན་པ་གཉིས་སུ་ཕྱེ་བའི་དོན་དམ་བདེན་པ་དེ་ལ། དེ་སྤྲོས་པ་ཐམས་ཅད་ཡེ་ཤེས་ཁོ་ན་དེ་མཚན་ཉིད་ལ་དེ་ནི་ཅི་ཤོད་ར། དེ་ཅི། ད་དེ་འདྲ་ཡིན་ན་འགྲོ་འདུག་ཡ། རྣམ་གྲངས་པའི་དོན་དམ་བདེན་པ་དེ་དེ་ནི་དོན་དམ་བདེན་པ་མ་ཡིན་ན། དེ་ཀུན་རྫོབ་རེད་པས་ད་དེ། ཀུན་རྫོབ་ཡིན། ཀུན་རྫོབ་བདེན་པ་རེད། ཀུན་རྫོབ་ཡིན། ཀུན་རྫོབ་བདེན་པ་རེད། མེད་དགག་རང་བཞག་པ་རེད། ཀུན་རྫོབ་བདེན་པ་ཡིན་པའི་རྒྱུ་མཚན་དེ་མེད་དགག་ཡིན། ཀུན་རྫོབ་བདེན་པ། ཀུན་རྫོབ་བདེན་པ་ཡིན། ཀུན་རྫོབ་བདེན་པ་རང་བཞག་ཆོག་ཨོ་ཧོ། དེ་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་འགལ་བ་མ་ཡིན། འགལ་བ་ཡིན། དོན་དམ་བདེན་པ་མ་རེད། དོན་དམ་བདེན་པ་མ་ཡིན། ཀུན་རྫོབ་བདེན་པ་རེད། རྣམ་གྲངས་པའི་དོན་དམ་བདེན་པ་ནི་མེད་དགག་ཡིན་དུས་ཙང་ནི་དོན་དམ་བདེན་པ་མ་ཡིན། ཀུན་རྫོབ་བདེན་པ་ཡིན། འདི་གཉིས་བདེན་པ་གཉིས་ཀྱི་ཟླས་ཕྱེ་བའི་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་འགལ་བ་མ་ཡིན་ཟེར་ན། ལ། འགལ་བ་རེད། དེ་གཉིས་འགལ་བ་རེད། དེ་གཉིས་འགལ་བ་ཡིན་སོང་ན། དེ་གཉིས་འགལ་བ་མ་ཡིན་ད། བདེན་པ་གཉིས་ཀྱི་ཟླས་ཕྱེ་བའི་དོན་དམ་བདེན་པ་དེ་ཀུན་རྫོབ་བདེན་པ་ཡིན་པའི་ཕྱིར། ལ། མ་ཡིན། ཡིན་པར་ཐལ། རྣམ་གྲངས་པའི་དོན་དམ་པའི་བདེན་པ་ཡིན་པའི་ཕྱིར། མ་ཡིན། བདེན་པ་གཉིས་ཀྱི་བདེན་པ་དེ། མ་ཡིན། རྣམ་གྲངས་པའི་དོན་དམ་པའི་བདེན་པ་ཡིན་པའི་ཕྱིར། མ་རེད། མ་རེད་ཟེར། ཁོས་ཁས་ལེན་རེད་དེ། དེ་ལྟར་རེད་བ་དེ། བདེན་པ་གཉིས་ཀྱི་ཟླས་ཕྱེ་བའི་དོན་དམ་བདེན་པ་དེ་རྣམ་གྲངས་པའི་དོན་དམ་པའི་བདེན་པ་ཡིན་ཟེར་ལབ་སོང་ང་ར་དེ་ད། དེ་འདྲ་ཡིན་ན། དེ་ནི་བདེན་པ་གཉིས་ཀྱི་ཟླས་ཕྱེ་བའི་དོན་དམ་བདེན་པ་དེ་དང་དེ། ཀུན་རྫོབ་བདེན་པ་གཉིས་འགལ་བ་མ་ཡིན་ཐལ་ཟེར་ན། དེ་སྤྱིར་བཏང་བདེན་པ་གཉིས་ཕྱེ་བའི་བདེན་པ་གཉིས་ཀྱི་དོན་དམ་བདེན་པ་དེ་ལ་སྤྲོས་པ་མཐའ་དག་གཅོད་ཡིན་ཞེ་ན། དོན་དམ་བློ་ཡི་སྤྱོད་ཡུལ་མིན་བློ་ནི་ཀུན་རྫོབ་ཡིན་པར་འདོད་ག་གི་དེ་ན་དེ་བཞག་པར་བསམ་མི་འདུག་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་ན་དོན་དམ་དེ་རྣམ་གྲངས་མ་ཡིན་པའི་དོན་དམ་པ་བདེན་པ་རེད་བ། དེ་ཉིད་སྤྱིར་བཏང་དེ་ཉིད་བཤད་པའི་སྐབས་སུ་དོན་དམ་བདེན་པ་དེ་དེ་ག་མ་རེད་དེ། རྣམ་གྲངས་པའི་དོན་དམ་པའི་བདེན་པ་དེ་བློ་ཡི་སྤྱོད་ཡུལ་རེད་འདུག་བ། དེ་ད་དེ་ཁོ་རང་དེ་ག་རེ་དོན་དཔྱོད་རིགས་ཤེས་ཚད་མའི་རྙེད་དོན་ཡིན་པའི་ཕྱིར། ལགས་རེད། དོན་དཔྱོད་རིགས་ཤེས་ཚད་མའི་རྙེད་དོན་ཡིན་ཙང་ཁོ་བློ་ཡི་སྤྱོད་ཡུལ་རེད་འདུག་བ། སྒྲ་རྟོག་གི་སྤྱོད་ཡུལ་རེད་འདུག་བ། དེ་ནས་དེ་ལྟར་སྒྲ་རྟོག་གི་སྤྱོད་ཡུལ་མ་རེད་ཟེར་རྣམ་གྲངས་མ་ཡིན་པའི་དོན་དམ་པའི་བདེན་པ་དེ་ཡིན་ཟེར་བ་རེད་ད། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་དངོས་ཡུལ་དུ་གྱུར་པ་ཟེར་བ་རེད་པ་ད། མངོན་སུམ་གྱི་ཡུལ་དུ་གྱུར་པ་དེ་ཡིན་ཟེར་བ་རེད་པ། དེ་ནས་ཡིན་དུས་ཙང་ནས། ད་དེ་ལ་དེ་བདེན་པ་གཉིས་ཀྱི་ཟླས་ཕྱེ་བའི་དོན་དམ་བདེན་པ་དེ་རྣམ་གྲངས་པའི་དོན་དམ་པའི་བདེན་པ་ཡིན། ད་དེ་དོན་དམ་བདེན་པ་ཨེ་ཡིན་ཟེར་ན་དོན་དམ་བདེན་པ་མ་ཡིན། དོན་དམ་བདེན་པ་ཡིན། ད་དེ་ག་རེ་ཟེར་ན་ཀུན་རྫོབ་བདེན་པ་ཡིན། ད་དེ་ག་འདྲ་ཡོད། མ་རེད་ལ། ཨེ་འདྲས་ང་ཚོ་རྗེ་བཙུན་ངལ་གསོ་བྱས་པ་ཡིན་ན་ཨེ་འདྲས་འགྲོ་བྱེད། བདེན་པ་གཉིས་ཀྱི་མཚན་གཞི་བཞག་དེ་གི་དོན་དམ་བདེན་པའི་མཚན་གཞི་བཞག་ན་རེད། ཀུན་རྫོབ་བདེན་པའི་མཚན་གཞི་བཞག་ན་རེད། ཡང་དེ་དེ་འདྲ་མ་ད་ཡེ་དེ་ཨོ་ཡ་ད་ཤོད་ཤོད་ཤོད་རང་ཤོད། མཚན་གཞི་བཞག་རྒྱུ་ཡོངས་སུ་རྫོགས་པ་དེ་ག་རེ་བཞག་གི་ཟེར་ན་སྒྲ་རྟོག་གི་བློ་ཡི་སྤྱོད་ཡུལ་དུ་བྱས་ནས་བཞག་གི་རེད། བྱས་ནས་བཞག་ཕྱིན་ཆད་དེ་ལ་ཚང་མ་ནི་ཀུན་རྫོབ་བདེན་པ་བཞག་གི་རེད། ད་ད་ལྟ་བདེན་པ་གཉིས་ཀྱི་ཟླས་ཕྱེ་བའི་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ལ་ནི་བཞག་པ་ཡིན་ན་ན་བདེན་པ་གཉིས་ཀྱི་ཟླས་ཕྱེ་བའི་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་དེ་ཚོ་ཨ་ནི་སྒྲ་རྟོག་གི་བློ་ཡི་སྤྱོད་ཡུལ་དུ་ཡིན་པ་ཡིན་ཙང་ཀུན་རྫོབ་བདེན་པ་བཞག་གི་རེད། བྱས་ཙང་ད་དེ་འགྲིག་འདུག་ཡ། དེ་འགྲིག་འདུག་དེ་འགྲིག་འདུག། བདེན་གཉིས་ཀྱི་ཟླས་ཕྱེ་ཡི་དོན་དམ་བདེན་པ་དེ་ཁོ་མཚན་ཉིད་ཡོད་པའི་མཚོན་བྱ་ཆགས་འགྲོ་གི་ཡོད་རེད། དེ་ནས་སྤྱིར་བཏང་དོན་དམ་བདེན་པ་ཨ་ནི་ཆོས་ཉིད་ཀྱི་ངོ་བོར་གྱུར་པའི་དོན་དམ་བདེན་པ་དེ་ལ་ཨ་ནི་སེམས་སེམས་དང་སྒྲ་རྟོག་གི་ཡུལ་ལས་འདས་པ་ཡིན་གྱི་དེ་བདེན་གཉིས་ཀྱི་ཟླས་ཕྱེ་ཡི་དོན་དམ་བདེན་པ་དེ་ཀུན་རྫོབ་བདེན་པ་ཡིན། དེ་ནས་ད་ག་རེ་ཟེར་ན་གནས་ལུགས་ཡང་དོན་དམ་བདེན་པ་དངོས་ཡིན་པ་དེ་ག་རེ་བཞག་གི་རེད་ཟེར་ན། ད་དཔེར་ན། གསལ་སྟོང་ཟུང་འཇུག་སེམས་ཀྱི་རང་བཞིན་འོད་གསལ་བ་དེ་དེ་ག་རང་བཞག་གི་ས་རེད་བསམ་ན། ཨོ་ཧོ་ཧོ། གཞན་སྟོང་རང་ལུགས་ཀྱི་གཞན་སྟོང་རང་སྟོང་འགལ་མེད་དུ་གྲུབ་ཡོང་དུས། ད་འགྲིག་ད་འགྲིག། ད་ཅེ་དཔེར་ན། ཨོ་དེ་འདྲ་ཡིན་སོང་ན་དེ་ནས་པའི་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་ཟེར་བ་རེད་པས་ད། དེ་རྒྱལ་བའི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་ཟེར་ན་འདྲ། ད་གང་ལྟར་དེ་ལ་དེ་ག་རེ་ཟེར་རེད་དེ། དབུ་མ་འཇུག་པའི་སྐབས་ནས་བསྟན་པའི་ད་སྟོང་ཉིད་ཅིག་ཡོད་རེད་པ་ད། དེ་ལ་ད་དེ་གསལ་སྟོང་གཉིས་མེད་དེ་ཚོ་ལབ་ཤེས་ངེས་ན། མ་རེད། མཚམས་མཚམས་ང་ཚོ་དེ་འཁྲུག་འགྲོ་གི་འདུག་བསམ་གི་འདུག་ད་ངས་བསམ་ག་ཟེར་ན། བཀའ་བརྒྱུད་པའི་ལྟ་བ་ཤོད་ཤོད་ཟེར་ལམ་སང་ཕྱག་རྒྱ་ཆེན་པོ་ལག་པས་འཇུ་འགྲོ་རེད་པ། གསལ་སྟོང་གཉིས་མེད་དང་། སྤྱིར་བཏང་དེ་ལས་དབུ་མ་དེ་ལ་ཅིག་བཤད་ཀྱི་འདུག་བ། དགག་པའི་དབུ་མ་དང་སྒྲུབ་པའི་དབུ་མ་དང་། ཨ་ནི་ཟུང་འཇུག་རབ་ཏུ་མི་གནས་པ་ཟེར་གྱི་འདུག་དགག་སྒྲུབ་བྲལ་བའི་དབུ་མ་ཟེར་གྱི་འདུག་གང་ལྟར་དེ་འདྲའི་ཅིག་གསུམ་ཡོད་ཟེར་གྱི་འདུག་བ། ཡང་བཞི་རེད། གསུམ་ཡོད་ཟེར་གྱི་འདུག་བ། དགག་པའི་དབུ་མ། དགག་པའི་དབུ་མ་ཟེར་ཡ་དེ། དེ་ག་རེ་ཟེར། འཇུག་པ་ལ་སོགས་པ་བསྟན་པའི་གི་ཨ་ནི་དབུ་མ་དགག་པའི་དབུ་མ་རེད། སྒྲུབ་པའི་དབུ་མ་ཟེར་དུས་ཙང་ནས་ཨ་ནི་བའི་དབུ་མ་གཞན་སྟོང་པ་ལྟ་བུ་དེ་སྒྲུབ་པའི་དབུ་མ་རེད། ད་ཕྱག་རྒྱ་ཆེན་པོ་རྫོགས་པ་ཆེན་པོ་ལྟ་བུ་དེ་ཨ་ནི་ཟུང་འཇུག་རབ་ཏུ་མི་གནས་པའི་དབུ་མ་རེད། དེ་འདྲ་ཅིག་ཟེར་འདུག་བ། དགག་སྒྲུབ་བྲལ་བའི་དབུ་མ་རེད་ཟེར་འདུག་བ། དེ་ནས་ཡིན་དུས་ཙང་ང་ཚོས་མཚམས་མཚམས་ཨ་ནི་བའི་བཀའ་བརྒྱུད་པའི་ལྟ་བ་ཤོད་ལབ་ན་ཕྱག་རྒྱ་ཆེན་པོར་ཡང་མགོ་འཛུགས། ཡང་ན་ཁ་ཤས་གཞན་སྟོང་བཤད། ཡང་ཁ་ཤས་དེ་བྱས་དུས་ཙང་དེ་དབུ་མ་འཇུག་པ་ནས་བཤད་དེ་ཡང་དེ་འཁྲུག་འཁྲུག་མེད་འགྲོ་གསུངས་འདུག་ད་དེ་ཡང་བརྟག་དགོས། ད་ལྟ་ངས་བསམ་བློ་གཏོང་ས་དེ་ག་རེ་བཏང་ཡོད་ཟེར་ན། ཚད་མ་རིགས་གཞུང་རྒྱ་མཚོ་ནང་ལ་གཞན་སྟོང་རང་སྟོང་འགལ་མེད་སྒྲུབ་ཡོང་དུས་འགལ་མེད་ག་རེ་གི་ལ་སྒྲུབ་ཀྱི་ཡོད་ཟེར་ན། གསལ་སྟོང་ཟུང་འཇུག་དེ་གཉིས་ཀ་གི་དོན་དམ་བདེན་པ་ཡིན་པ་དེ་གི་ལ་སྒྲུབ་ཀྱི་འདུག་ཡ། གཙོ་བོ་ག་རེ་ཟེར་ན་གཞན་སྟོང་གི་སེམས་ཀྱི་རང་བཞིན་འོད་གསལ་བ་དེ་གསལ་ཆ་ནས་གཏན་ལ་ཕབ་ཡག་རྒྱུ་རེད་མ་གཏོགས་སྟོང་ཆ་གཏན་ལ་མ་ཕབ་པ་མ་རེད། རང་སྟོང་གི་གཙོ་བོ་ག་རེ་ཟེར་ན་སེམས་ཀྱི་རང་བཞིན་སྟོང་ཆ་གཏན་ལ་ཕབ་ནས་གསལ་ཆ་ཤུགས་དུ་གྲུབ་པ་རེད། ད་དེ་གཉིས་འགལ་མེད་ག་རེ་ཐོག་ལ་སྒྲུབ་དགོས་རེད་ཟེར་ན་མཐར་ཐུག་གི་ལྟ་བ་མཐར་ཐུག་པ་དེ་གསལ་སྟོང་ཟུང་འཇུག་གི་གཉིས་ཀ་འབབ་ཀྱི་ཡོད་རེད། འགལ་མེད་དེ་གི་སྒྲུབ་ཡོང་དུས་གཉིས་ཀ་གི་དོན་དམ་བདེན་པ་དེ་གསལ་སྟོང་ཟུང་འཇུག་དེ་དེ་ག་རང་ཁས་ལེན་དགོས་ས་རེད། ད་བྱས་ཙང་ཡིན་ན་ཡང་སྐབས་འདི་ལས་དབུ་འཇུག་པའི་སྐབས་ལ་རེད་བ། དེ་ནས་པའི་སྟོང་པ་གཙོ་བོར་གཏན་ལ་འབེབས་པའི་གནས་སྐབས་རེད་བ། རེད་རེད། གཙོ་བོ་སྟོང་ཆ། ད་སྟོང་པ་གཙོ་བོར་གཏན་ལ་འབེབས་པའི་གནས་སྐབས་ལ་དེ་ནས་འདི་ག་འདྲ་རེད་ད། གཙོ་བོ་སེམས་ཀྱི་རང་བཞིན་འོད་གསལ་བ་དེ་ངོ་བོ་སྟོང་པའི་ཆ་དེ་གཏན་ལ་འབེབས་པ་འདི་གསལ་བའི་ཆ་དེ་ཤུགས་དུ་གྲུབ་འོང་བ་དེ་འདྲ་ཡིན། ད་ཤུགས་འགྲོ་ད་དེ་འགྲིག་འདུག་ཡ། དེ་ངེས་ཤེས་རེད། ད་ངས་འདི་ངས་ཅིག་བཤད་དགོས་བསམ་ད་དེ་ཆོས་ཅན་ཀུན་རྫོབ་ཀྱི་སྟེང་དུ་དེ་ནི་དཔྱད་ནས་མ་གྲུབ་པས། སྟོང་པ་ཅིག་ཡོད་རེད་པ། དཔྱད་ནས་མ་གྲུབ་པའི་ག་རེ་ཟེར་སྟོང་པ་ཅིག་ཡོད་རེད་པ། དེ་ག་རེ་ཡིན། རྣམ་གྲངས་པའི་དོན་དམ་པའི་བདེན་པ་ཡིན། རྣམ་གྲངས་མ་ཡིན་དོན་དམ་པའི་བདེན་པ་ཡིན། ད་དེ་རྣམ་གྲངས་པའི་དོན་དམ་པའི་བདེན་པ་ཡིན། དེ་རྣམ་གྲངས་པའི་དོན་དམ། ཆོས་ཅན་ཀུན་རྫོབ་ཁོ་རང་གི་སྟེང་དུ་དཔྱད་ཡོང་དུས་མ་གྲུབ་པ་ཙམ་དེ་རྣམ་གྲངས་པའི་དོན་དམ་བདེན་པ་རེད། མཐའ་དང་པོ་ཁེགས་ས་རེད། རྣམ་གྲངས་པའི་དོན་དམ་པའི་བདེན་པ་ར། འོ་ད་དེ་འདྲ་བའི་རྣམ་གྲངས་པའི་དོན་དམ་པའི་བདེན་པ་དེ་དབུ་མའི་གཏན་ཚིགས་ཆེན་པོ་ལྔ་ཡི་གི་དེ་ནི་པའི་རྙེད་པའི་རྙེད་དོན་འདྲ་པོ་དེ་དེ་ཡིན་པའི་ཕྱིར། དེ་རེད་བ། རེད་ལ། ད་ངས་ཕྱིར་དེ་ཐག་བཅད་དེ་ཡག་པོ་ཞིག་མི་འདུག་ཡ། ད་དེ་རེད་བ། རེད་ལ་རེད། དེ་ནས་དབུ་མའི་གི་ལྟ་བ་ད་དེ་བཞག་རོགས་ད། དབུ་མའི་ལྟ་བ་དེ་ཆགས་ཀྱི་མ་རེད། དབུ་མའི་ལྟ་བ་དེ་མ་རེད། དབུ་མའི་གཏན་ཚིགས་ཆེན་པོ་ལྔ་ཡི། དབུ་མའི་གཏན་ཚིགས་ཆེན་པོ་ལྔ་ཡི། དབུ་མའི་ལྟ་བ་ཟེར་དུས་དབུ་མའི་རིགས་པས་ཀྱིས་དཔྱད་ནས་རྙེད་དོན་མཐར་ཐུག་པ་ཞིག་ལ་ཨ་ནི་དབུ་མའི་ལྟ་བ། འདི་གྲུབ་མཐའ་སྨྲ་བ་བཞི་ཀ་ག་འདྲས་འགྲོ་ཅིག་ཡིན་ན་ཡང་ཁྱོད་ཀྱིས་རིགས་པས་ཀྱིས་དཔྱད་ནས་རྙེད་དོན་མཐར་ཐུག་པ་ཞིག་ལ་དབུ་མའི་ལྟ་བ་ཟེར། འདི་ད་ལྟ་དབུ་མའི་རིགས་པས་དཔྱད་ནས་མཐར་ཐུག་ཡོད་མ་རེད། མཐར་ཐུག་ཡིན་ན་ཡང་ཁོ་རང་གི་མཐར་ཐུག་པ་ཞིག་རྙེད་རྒྱུ་མེད་ཅེས། ད་གིན་དེ་གཞི་བཞག་བྱས་ན། རྣམ་གཞག་ཕྱེ་ནས་བཞག་འོ་ན་བསམ་གྱི་འདུག་ད་ན་དབུ་མ་འཇུག་པ་ཁོ་རང་ལུགས་གཞིར་བྱས་པ་ཡིན་ན། ཁོ་སྤྲོས་པ་ཐམས་ཅད་དང་བྲལ་བ། རྩ་བའི་ཆ་གཙོ་བོ་མ་ཤེས་ནས་སྤྲོས་པ་ཐམས་ཅད་དང་བྲལ་བ་དེ་ག་རང་ཁོའི་ད་སྟོང་ཉིད་མཐར་ཐུག་དེ་ག་རང་བཞག་གི་རེད་མ་གཏོགས། དེ་ལས་ཡང་འདི་ལས་ལྷག་ཅིང་ཡང་སྤྲོས་པ་ཐམས་ཅད་བྲལ་བ་མ་ཡིན་པ་དེ་ལས་ཡང་བཞག་གི་མ་རེད་བསམས། དེ་གཞན་དོན་ལུགས་ཡིན་ན་ཡང་སྤྲོས་པ་ཐམས་ཅད་བྲལ་བ་ཙམ་དེ་ག་རང་ལ་དེ་གཞན་དོན་ལུགས་ཀྱི་ལྟ་བ་ལ་བཞག་ཐུབ་མ་རེད་བསམ་གྱི་འདུག་ག་ཅི་ནས་རྩ་བའི་ཤེས་བྱ་ངོ་དེ་ཅིག་རེད། ད་འདྲི་འདུག་ད་འདྲི་འདུག་ད་ཤེས་ན་མི་འདུག་དུས་རྫོགས་ད་ཤེས་ཡོད་ཞུ་ད།